རྟོག་གེའི་ཚིག་དོན་རྒྱུས་ཡོད་པའི་རིགས་སྒོ་མངོན་སུམ་དང་ནི་རྗེས་སུ་དཔག་ཟེར། མངོན་སུམ་དང་རྗེས་དཔག་གཉིས། ད་མངོན་སུམ་དང་རྗེས་དཔག་གཉིས་པོ་དེ་བཞག་དགོས་ག་རེ་རེད་ཟེར་ན། གཙོ་བོ་ནི་ང་རང་ཚོ་གཞི་གང་དང་གང་ཡིན་ནའི་ཤེས་བྱ་ཐམས་ཅད། ཤེས་བྱ་ཐམས་ཅད་གང་ཚུལ་བསྡུས་ན་རང་མཚན་དང་སྤྱི་མཚན་ཟེར་མཁན་དེ་གཉིས་སུ་བསྡུས་བྱས་ནས། རང་མཚན་དངོས་སུ་འཇལ་བའི་ཚད་མ་དེ་ལ་མངོན་སུམ་ཚད་མ་དང་། སྤྱི་མཚན་སྣང་ཡུལ་དུ་བྱེད་པའི་ཚད་མ་དེ་ལ་ནི་རྗེས་དཔག་ཚད་མ་ཟེར། ཚད་མ་གཉིས་པོ་དེ་མེད་པ་ཡིན་ན་མེ་མེད་པ་དང་གཅིག་པ་རེད་བ། ཚད་མ་གཉིས་པོ་དེ་ཡོད་པ་ཡིན་ན་ཤེས་བྱ་གང་ལ་ཡང་ནི་ཐོགས་པ་མེད་པར་འཇུག་ཐུབ་ཀྱི་རེད་བ། དེ་ཡིན་ཙང་ཤེས་བྱ་དེ་ཤེས་པར་བྱེད་པ་ལ་ཚད་མའི་སྒོ་ནས་ནི་སྒྲོ་འདོགས་དེ་གཅོད། ཚད་མའི་སྒོ་ནས་སྒྲོ་འདོགས་གཅོད་པ་ལ་རང་མཚན་ཡུལ་རང་མཚན་གྱིས་དངོས་སུ་འཇལ་བ་དེ་ལ་ནི་མངོན་སུམ་ཚད་མ་དང་། སྤྱི་མཚན་སྣང་ཡུལ་དུ་བྱས་ནས་རྟོགས་བྱེད་དེ་ལ་རྗེས་དཔག་ཚད་མ་ཟེར་དུ་སུ་བཞག་གི་ཡིན། རྗེས་དཔག་དང་། ལྟར་སྣང་རྗེས་དཔག་ཟླ་རེས་ཕྱིར་ཟེར་དེ་ད། མངོན་སུམ་ལྟར་སྣང་དང་རྗེས་དཔག་ལྟར་སྣང་ཟེར་གཉིས་བཞག་ནས། ལྟར་སྣང་གཉིས་བཞག་དགོས་ག་རེ་ཟེར་ན། མངོན་སུམ་ཡང་དག་དེ་ཤེས་པར་བྱེད་པ་ལ་དེའི་གོ་ས་དེ་མངོན་སུམ་ལྟར་སྣང་རེད་བ། དེའི་གོ་ས་མངོན་སུམ་ལྟར་སྣང་དེ་ཚོ་ཕར་བཀག་ནས་ནི་མངོན་སུམ་ཡང་དག་དེ་ཤེས་དགོས་ཡིན་ཟེར། ད་ནི་མངོན་སུམ་ལྟར་སྣང་དེ་བཞག་ཡིན། རྗེས་དཔག་ཡང་དག་དེ་ཤེས་པར་བྱེད་པ་ལ་རྗེས་དཔག་ལྟར་སྣང་དེ་དེའི་གོ་ས་ལ་མ་ལྷུང་བ་ཅིག་བྱས་ནས་ཤེས་དགོས་ཡིན་ཟེར། ནི་རྗེས་དཔག་ལྟར་སྣང་དེ་བཞག་ཡིན། ལྟར་སྣང་རྗེས་དཔག་ཟླ་རེས་ཕྱིར་ཟེར་དེ། ནི་ཟླ་རེས་ཕྱིར་ཟེར་དེ་རང་དོན་སྒྲུབ་པའི་ཡན་ལག་ཡིན་ཟེར་གྱི་མེད། རང་དོན་ལེའུའི་སྐབས་སུ། རང་ག་རེ་ཟེར་དགོས་ཡིན་ན། ལེའུ་དང་པོ་གསུམ་གྱི་གནས་སྐབས་སུ་གཙོ་བོ་རང་དོན་བསྟན་པ་ཡིན་ཟེར་ཏེ། ཟླ་རེས་ཕྱིར་ཟེར་དེ་རང་དོན་གཙོ་བོ་བྱས་ནས་བསྟན་པ་རེད། སྒྲུབ་པ་དང་ནི་སུན་འབྱིན་དག་ཟེར་དེ་ད་སྒྲུབ་ངག་ཡང་དག་དང་སུན་འབྱིན་ཡང་དག་སུན་འབྱིན་དང་ཐལ་འགྱུར་གཉིས་གཅིག་པ་རེད་བ། སྒྲུབ་ངག་ཡང་དག་དང་སྒྲུབ་ངག་ལྟར་སྣང་ཟེར་གཉིས་བཞག་ནས། སྒྲུབ་ངག་ཡང་དག་དེ་ཤེས་པར་བྱེད་པ་ལ་སྒྲུབ་ངག་ལྟར་སྣང་། སྒྲུབ་ངག་ལྟར་སྣང་ཤེས་དགོས་རེད་བ། སྒྲུབ་ངག་ལྟར་སྣང་དེ་ནི་གོ་ས་ཡིན་པ་དེ་ཤེས་ནས་གཞི་ནས་སྒྲུབ་ངག་ཡང་དག་དེ་ཕྱིན་ཅི་མ་ལོག་པ་ཤེས་ཀྱི་རེད་བ། འོ་དེ་ཡིན་ཙང་སྒྲུབ་ངག་ལྟར་སྣང་དང་སྒྲུབ་ངག་ཡང་དག་ནི་སུན་འབྱིན་ཡང་དག་དང་སུན་འབྱིན་ལྟར་སྣང་ཟེར་དེ་ཐལ་འགྱུར་ཡིན། ཐལ་འགྱུར་དཔེར་ན་ང་རང་ཚོ་ཐལ་འགྱུར་ལ་མང་པོ་ཡོད་རེད་བ། ཐལ་འགྱུར་ལྟར་སྣང་བདུན་ཡིན་ན་ཅི་ཙང་དེ་ནི་ཐལ་འགྱུར་ཡོད་སྟངས་མང་པོ་ཅིག་བཀོད་ཀྱི་ཡོད་རེད་བ། དེ་ཚོ་དྲངས་ཏེ་ཡང་དག་དང་ལྟར་སྣང་ཡིན་པ་ཤེས་པའི་ཆེད་དུ་ནི། དེ་བཞི་པོ་དེ་གཞན་དོན་ལེའུའི་སྐབས་སུ་བཤད་བྱས་ནས། ལྟར་སྣང་རྗེས་དཔག་གཞན་དོན་ཕྱིར་ཟེར་དེ་གཞན་དོན་སྒྲུབ་པའི་ཡན་ལག་རེད། གཞན་རྗེས་སུ་འཛིན་པའི་ཡན་ལག་ཡིན། ད་ལེའུ་དང་པོ་གསུམ་གྱི་གནས་སྐབས་སུ་རང་གི་གཞལ་བྱ་ངེས་པའི་ཐབས་བསྟན་པ་ཡིན། ལེའུ་བཞི་པའི་སྐབས་སུ་གཞན་རྗེས་སུ་འཛིན་པའི་ཐབས་བསྟན་པ་ཡིན་ཟེར། རང་ཉིད་ངེས་ཚར་སོང་ན་ནི་གཞན་རྗེས་སུ་འཛིན་པའི་ཐབས་བསྟན་པ་ཡིན་ཟེར་ཏེ། ལེའུ་བཞི་པ་དེ་ལ་གཙོ་བོ་ལེའུ་བཞི་པ་བརྗོད་བྱ་ཡོངས་སུ་རྫོགས་པ་གང་ཚུལ་བསྡུས་ན། སྒྲུབ་ངག་དང་སྒྲུབ་ངག་ཡང་དག་དང་སྒྲུབ་ངག་ལྟར་སྣང་བྱས། དེ་ནས་ཐལ་འགྱུར་ཡང་དག་དང་ཐལ་འགྱུར་ལྟར་སྣང་བྱས་པ་དེ་ཚོ་དྲངས་ཏེ་ལེའུ་བཞི་པའི་དངོས་བསྟན་བསྟན་བྱ་གཙོ་བོ་དྲངས་ཏེ་དེ་བཞི་དྲངས་ཏེ། ད་མངོན་སུམ་ཡང་དག་དང་མངོན་སུམ་ལྟར་སྣང་ཟེར་མཁན་དེ་ག་པར་བསྟན་ཟེར་ན་ལེའུ་གསུམ་པའི་སྐབས་སུ་བསྟན་པ། ལེའུ་གསུམ་པའི་སྐབས་སུ་བསྟན། རྗེས་དཔག་ཡང་དག་དང་རྗེས་དཔག་ལྟར་སྣང་ཟེར་མཁན་དེ་ལེའུ་དང་པོའི་སྐབས་སུ་བསྟན། ལེའུ་དང་པོའི་སྐབས་སུ་བསྟན་ནས་ད་ལེའུ་དང་པོ་གསུམ་པ་བཞི་པ་དེ་གསུམ་པོ་དེ་ནི་རྟོག་གེའི་ཚིག་དོན་བརྒྱད་པོ་དེ་དུས་སུ་བགོ་བཤའ་བརྒྱབ་ནས་བསྟན་ནས། རྟོག་གེའི་ཚིག་དོན་བརྒྱད་པོ་དེ་བརྗོད་བྱ་དེ་ད་ལྟ་རྟོག་གེ་དྲ་བ་རྣམ་གསལ་ཞེས་བྱ་བའི་སྐབས་སུ་ལུས་མདོར་བསྟན་ཅིང་བསྟན། ད་ཚད་མ་གྲུབ་པའི་ལེའུ་ཟེར་མཁན་དེ་ལེའུ་གཉིས་པ་དེ་སློབ་དཔོན་ཆོས་ཀྱི་གྲགས་པ་གིས་ནི་སློབ་དཔོན་ཕྱོགས་ཀྱི་གླང་པོའི་མཆོད་བརྗོད་ཀྱི་གཞུང་གང་རང་རྒྱས་པར་མཛད་པའི་ཆེད་དུ་ལེའུ་གཉིས་པ་དེ་ཟུར་དུ་བཤད་མ་གཏོགས། ཡ་གི་ཚད་མ་ཀུན་བཏུས་ནང་ལ་དེ་ཡོད་མ་རེད། ཚད་མ་གྲུབ་པའི་ལེའུ་ལོགས་སུ་མེད་རེད། ཚད་མ་གྲུབ་པའི་ལེའུ་ལོགས་སུ་མེད་བྱས། ནི་མངོན་སུམ་ལེའུ་དང་རང་དོན་ལེའུ་དང་གཞན་དོན་ལེའུ་ཟེར་ནས་མ་གཏོགས་དེ་འདྲ་མ་གཏོགས་ཞིག་ལ་ཚད་མ་གྲུབ་པའི་ལེའུ་དེ་བཤད་པས། ཚད་མ་གྲུབ་པའི་ལེའུ་དེ་ཆོས་ཀྱི་གྲགས་པ་གིས་སྔ་མའི་རྒྱབ་ཀྱི་ནི། བཅོམ་ལྡན་འདས་ཀྱིས་སྟོན་པ་ཚད་མས་འགྲུབ་ཡས་དེ་སློབ་དཔོན་ཕྱོགས་ཀྱི་གླང་པོ་གིས་ཚད་མར་གྱུར་པ་འགྲོ་ལ་ཕན་ཕྱིར་བ་ཟེར་ཏེ། ཚིག་གཉིས་པོ་དེའི་དོན་དག་དེ་རྒྱས་པར་བྲིས་ནས་ནི་ལེའུ་གཉིས་པ་དེ་བཤད། ལེའུ་གཉིས་པ་དེ་ད་གཙོ་བོ་གཙོ་བོ་རང་དེ་རེད། ད་ལེའུ་དང་པོ་དང་གསུམ་པ་དང་བཞི་པ་གསུམ་པོ་དེ་རྟོག་གེའི་ཚིག་དོན་བརྒྱད་ཀྱི་སྒོ་ནས་གཏན་ལ་འབེབས་པ། ཨོ་ཏོ་ཟིན། ད་དེ་སློབ་དཔོན་ཕྱོགས་གླང་གིས་ཐོག་མར་ང་རང་ཚོ་རྣམ་འགྲེལ་དང་འབྲེལ་བ་ཡོད་པ་དང་རྣམ་འགྲེལ་ད་ཟིན་འཇམ་དབྱངས་དགོངས་འགྲེལ་ཟེར་དེ་གཅིག་བཙུགས་ཡས་དེ་ད་འཇམ་དབྱངས་དགོངས་འགྲེལ་རང་ད་ཡོད་མ་རེད། ད་མེད་ཅིག་བལྟ་དགོས་པ། འཇམ་དབྱངས་དགོངས་འགྲེལ་ཟེར་བཙུགས་དགོས་ཡས་དེ་སློབ་དཔོན་ཕྱོགས་ཀྱི་གླང་པོ་ནི། རྒྱ་གར་ལྷོ་ཕྱོགས་ཀྱི་ནི་རི་དེ་འདྲ་ཅིག་ནང་ལ་སྒྲུབ་པ་ཉམས་ལེན་བྱེད་ཅིག་ནས་ཡུན་རིང་པོ་བཞུགས་ནས། ཡུན་རིང་པོ་བཞུགས་ནས་རང་ཉིད་ཀྱི་རྟོགས་པ་ཕྱིན་ཅི་མ་ལོག་པ་ཁྲིད་སི་ཀ་ཉིད་ནས་ནི་བྱང་ཆུབ་ཀྱི་སེམས་ཀུན་ནས་བསླངས་ནས་མ་འོངས་པ་ན་རྗེས་འཇུག་ལ་ཕན་པའི་ཆེད་དུ་ཚད་མ་ཀུན་བཏུས་དེ་བརྩམས། ནི་རང་གི་བློ་ཡུལ་དུ་གང་ག་བརྩམས་ཚར་བྱས་རང་གི་བློ་ལ་ཁྲ་ཁྲ་ལི་ལི་བྱེད་ཅིང་ད་ཡི་གེ་ལ་བཀོད་དགོས་སོང་ནས། ཚད་མར་གྱུར་པ་འགྲོ་ལ་ཕན་ཕྱིར་བ། སྟོན་པ་སྡེ་བཞིར་བཅས་ལ་ཕྱག་འཚལ་ལོ། རྟོག་གེའི་སྙན་སྒྲོགས་འགྲོ་བ་ལ་བརྩེ་བས། ཚད་མ་གྲུབ་པའི་ཚུལ་བཞིན་བཤད་པར་བྱ་ཟེར། འོ་དེ་ཚིག་བཞི་པོ་དེ་རྡོ་ཕང་པོ་ཆེན་པོ་ཅིག་ནང་ལ་བྲིས་ནས་དུ་བཞག་བཞག་སྟེ། བྲིས་ནས་བཞག་བཞག་སྟེ། ཕྱི་རོལ་པའི་ནི་མུ་སྟེགས་སྟོན་པ་མུ་སྟེགས་པའི་སྟོན་པ་ཐུགས་རྗེ་ནག་པོ་ཟེར་མཁན་དེ་སླེབས་འོང་བྱས་ནས་ནི་ཕར་གསོད་ནས་མེད་པ་བཟོས་ནས་ཕར་གསོད་ནས་བཞག་ནས་ནི་སློབ་དཔོན་བསོད་སྙོམས་ཕེབས་ནས་ཡར་ཕེབས་འོང་སྟེ་དེ་མེད་པ་ཅིག་ཚིག་དེ་མེད་པ་ཅིག་བྱས་ནས་ནི་དེ་ག་རེ་འདྲ་བྱས་ནས་དེ་བར་ཆད་འདྲ་བྱེད་མཁན་ཞེ་པོ་ཅིག་ཡོང་གི་འདུག་དེ་ང་ལ་ཡང་ན་ནི་རྩོད་པ་རྩོད་མཁན་སྡོད་མཁན་ཅིག་རེད། ཡང་ན་ནི་ཁོ་རང་ཆེད་མངགས་ནས་བསྟན་པ་གནོད་མཁན་ཅིག་རེད་ཡ་ཟེར་ནས་ཡི་གེ་བྲིས་ནས་བཞག་ནས་ཁྱེད་རང་ང་ལ་རྩོད་པ་རྩོད་མཁན་སྡོད་མཁན་དེ་ནི་ད་ག་དགོས་དེ་ང་ཡར་སླེབས་ཚར་ཟེར་ནས་ང་གཉིས་རྩོད་པ་རྩོད་འདུག་ཟེར། དེ་མེད་པ་བྱས་ནས་ད་ག་སེར་སྣ་བྱས་ནས་མེད་པ་བཟོས་ཡིན་ན་ཁྱོད་རང་ལ་ཞེ་དྲག་གནོད་ཀྱི་རེད། སྡིག་པ་ཞེ་དྲག་བསགས་ཀྱི་རེད། ང་དེ་ སེམས་ཅན་མང་པོ་ཅིག་གི་དོན་སྒྲུབ་པའི་ཆེད་དུ་དེ་བརྩམས་པ་རེད་ཟེར་ནས་ཡི་གེ་བཞག་ཡི་གེ་བྲིས་ནས་བཞག་བཞག་ཡི་གེ་བྲིས་ནས་བཞག་བཞག་ཡིན། དེ་བཞག་ཡ་དེ་ནི་མུ་སྟེགས་སྟོན་པ་མཐུ་རྒྱལ་ནག་པོ། གཙོ་བོ་ནི་ནང་པ་སངས་རྒྱས་པ་ལ་རྩོད་པ་རྩོད་སྙིང་འདོད་པ་ཡིན་ཙང་ཨ་ནི་སློབ་དཔོན་སྒོ་ཕྱེ་ནས་དེ་བསྡད་དེ། ཨ་ནི་སློབ་དཔོན་ཁོ་གཉིས་བསྟན་པ་རྒྱན་ལ་བཞག་ཅིང་རྩོད་པ་རྩོད། མུ་སྟེགས་མཐུ་རྒྱལ་ནག་པོ་ཨ་ནི་རྒྱལ་སོང་ན་སློབ་དཔོན་མུ་སྟེགས་པ་ལ་ཕར་ཞུ་རྒྱུ་བྱས། ཨ་ནི་སློབ་དཔོན་རྒྱལ་སོང་ན་མུ་སྟེགས་མཐུ་རྒྱལ་ནག་པོ་ནང་པ་ལ་ཚུར་ཞུ་རྒྱུ་བྱས་ནས་ཁོ་གཉིས་བསྟན་པ་རྒྱན་ལ་བཞག་ནས་རྩོད་པ་རྩོད་དེ་ཁོ་ལ་སློབ་དཔོན་ཕྱོགས་གླང་གིས་ནི་རིགས་པའི་སྒོ་ནས་ཕམ་པར་བྱས་པ་རེད། ཕམ་པར། ལ་ཕེབས་ཤིག་པ་སྟོན་པ་བདེ་གཤེགས་བརྒྱད་ལ་ཕྱག་འཚལ་ལོ་ཟེར་ཏེ་དེ་ཚིག་བཞི་པོ་དེ། གྲྭ་པ་གསར་པ་ཚོས་ད་ལྟ་ནས་ཉན་བཞག་གི་ཡིན་ན་དཔེ་ཕན་ཡོན་ཆེན་པོ་ཞེ་དྲག་ཡོད་རང་ཡོངས་འཛིན་གྱི་བསྡུས་གྲྭ་ཡིན་ན་ཡོངས་འཛིན་རྟགས་རིགས་ཡིན་ན་དེ་འདྲ་ཅིག་མགོ་མགོ་དེ་ན་དེ་དྲངས་ཡོང་། དེ་དྲངས་དགོས་ཡས་ཡོངས་འཛིན་རིན་པོ་ཆེ་ཁོ་རང་རང་ཧ་མ་གསུང་གོ་ཟེར་འདུག་བ། དེ་དཔེ་ཆ་ནང་ད་མི་འདུག་དེ། ཡིན་ནའི་དེ་ཚིག་བློ་ལ་བཅུག་པ་ཙམ་གྱིས་ཚིག་བློ་ལ་བཅུག་པ་དང་ཁ་འདོན་བྱས་པ་དང་དེ་འདྲ་བྱུང་བ་ཡིན་ན་གཞན་དང་མི་འདྲ་ཡི་དེ་ཕན་ཡོན་ཆེན་པོ་ཞེ་དྲག་འབྱུང་གི་རེད། དེ་ཡིན་ཙང་རྟགས་རིགས་མགོ་དེ་ནི་ལ། མཚན་སྔགས་སྤྱོད་པ་སྒྲུབ་ལ་ཕེབས་ཤིག་པ་སྟོན་པ་བདེ་གཤེགས་བརྒྱད་ལ་ཕྱག་འཚལ་ལོ་ཟེར། དེ་ལ་བཞག་བྱས་ཙང་རྟགས་རིགས་རྩོད་མཁན་དེ་ཚོ་ཡང་ཨང་དང་པོ་མགོ་མགོ་ཐུག་ནས་མཚན་སྔགས་སྤྱོད་པ་སྒྲུབ་ལ་ཕེབས་ཤིག་པ་སྟོན་པ་བདེ་གཤེགས་བརྒྱད་ལ་ཕྱག་འཚལ་ལོ་ཟེར་ཏེ་དེ་གོང་ཁ་བློ་ལ་བཅུག་རྒྱུ་རྟགས་རིགས་རྩོད་དང་རྟགས་རིགས་ཡིན་ན་འདྲ་བསྡུས་གྲྭ་ཡིན་ན། དེ་བྱ་བ་བག་ཆགས་དང་བཅས་པ་གྲངས་ཆུང་བའི་ཚུལ་གྱིས་རྣམ་པར་བསལ་ཞིང་སྤངས་པ་དང་ཟེར། རྣམ་པར་བསལ་ཞིང་ཟེར་ཏེ་རྟོག་པའི་དྲ་བ་རྣམ་བསལ་གྱིས་ཟེར་ཏེ་བསལ་ཟེར་ཏེ། སྤངས་པའི་དོན་དེ་རེད། རྟོགས་པ་ཕན་ཚུན་ནི་གང་ཟག་དང་ཆོས་ལ་བདག་མེད་པའི་སྟོང་པ་ཉིད་འཕགས་པ་རྣམས་ཀྱི་མཉམ་གཞག་སོ་སོ་རང་གིས་མངོན་སུམ་དུ་རིག་པར་བྱ་བ་ཡིན་ཞེས་ཟེར། ད་རྟོགས་པ་ཕན་ཚུན་ཟེར་ཏེ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད། དེ་གཉིས་གཉིས་པོ་དེ་ལ་སྟོང་པ་ཉིད་ཟེར་ཡ། སྟོང་པ་ཉིད་པོ་དེ། ཐེག་པ་གསུམ་གྱི་འཕགས་པའི་མཉམ་གཞག་ཡེ་ཤེས་ཅིག་ཡོད་རེད་བ། འཕགས་པའི་མཉམ་གཞག་ཡེ་ཤེས་དེ་གའི་སོ་སོ་རང་རིག་པའི་ཡེ་ཤེས་ཀྱི་སྤྱོད་ཡུལ་རེད། སོ་སོ་རང་རིག་པའི་ཡེ་ཤེས་ཀྱི་སྤྱོད་ཡུལ་ཅིག་མ་གཏོགས་གཞན་མ་ཡོད་མ་རེད། གཞན་མ་ནི་སོ་སོ་སྐྱེ་བོ་རྣམས་ཀྱི་སྒྲ་རྟོག་གི་ནི་རྒྱན་ཆ་དེ་རྟོགས་ཐུབ་ཡོད་མ་རེད། འཕགས་པ་རྣམས་ཀྱི་མཉམ་གཞག་སོ་སོ་རང་གིས་མངོན་སུམ་དུ་རིག་པར་བྱ་བའི་ནི། མངོན་སུམ་དུ་རིག་པར་བྱ་བ་ཡིན་གྱི་ཆོས་སྟོན་པའི་སྒྲ་ཙམ་ལས་ཇི་ལྟ་བ་བཞིན་དུ་ཤེས་མི་ནུས་པ་ཟབ་ཅིང་ཟེར། ཟབ་པ་ཟེར་དེ་དེ་ཡིན་པ་རེད། ད་ཟབ་པ་ཡིན་དགོས་ཡས་དེ་ག་རེ་རེད་ཟེར་ན། ཆོས་སྟོན་པའི་སྒྲ་ཙམ་ལ་བརྟེན་ནས་ཇི་ལྟ་བ་བཞིན་དུ་ཤེས་ཐུབ་མ་རེད། དཔེར་ན། སྒྲ་ལ་བརྟེན་ནས་གོ་ཐུབ་རེད་བ། སྒྲ་ལ་བརྟེན་ནས་དཔེར་ན། ཆོས་ཀྱི་བདག་མེད་དང་གང་ཟག་བདག་མེད་ཞེས་པའི་སྒྲ་བརྗོད་པ་དང་། དེའི་རིགས་པས་གཏན་ལ་འབེབས་ནས་གོ་རྒྱུ་གོ་ཐུབ་ཀྱི་རེད། ཡིན་ནའི་རྣལ་འབྱོར་པ་རང་ཉིད་ཀྱི་མྱོང་བ་ནང་བཞིན་བྱས་བྱས་ནས་རྟོགས་མ་ཐུབ་རེད་བ། དེ་ཡིན་ཙང་ནི་སྨྲ་བསམ་བརྗོད་མེད་ཟེར་དགོས་ཡས་དང་། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ་ཟེར་དགོས་ཡས་དེ་གཙོ་བོ་དེ་འདྲ་ཅིག་ལ་ཐུག་རེད་པ། ཟབ་ཅིང་ཟེར་དེ་དེ་རེད། ཡང་ན་ཉན་ཐོས་དང་རང་སངས་རྒྱས་རྣམས་ཀྱི་ཡང་སྤྱོད་ཡུལ་དུ་མ་གྱུར་པའི་གཉིས་སྟོང་གི་དེ་ཁོ་ན་ཉིད་ནི་ཟབ་མོ་ཡིན་ལ་ཟེར། དེ་བཞག་ན་འགྲིག་གི། གཉིས་སྟོང་གི་དེ་ཁོ་ན་ཉིད་དེ་བཞག་ན་འགྲིག་གི། གཟུགས་དང་གཟུགས་འཛིན་པའི་ཚད་མ་རྫས་གཞན་གྱིས་སྟོང་པའི་སྟོང་པ་དེ་བཞག་ན་འགྲིག་གི་ཡོད་ཟེར། དེ་འདྲའི་སྟོང་པ་དེ་ཟབ་མོ་ཡིན་ཏེ་ཉན་རང་གི་མངོན་དུ་མ་གྱུར་པའི་ཕྱིར། སྤྱོད་ཡུལ་དུ་མ་གྱུར་པའི་ཕྱིར། ཐེག་པ་ཆེན་པོ་ཁོ་ན་གིས་ནི། མངོན་སུམ་དུ་རྟོགས་པར་བྱ་བ་ཡིན་གྱི་ཉན་རང་འཕགས་པ་རྣམས་ཀྱིས་མངོན་སུམ་དུ་རྟོགས་པར་བྱ་བ་མ་ཡིན་ཟེར་ཏེ། ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པའི་ལམ་མེད་པར་བསྟན་པ་དང་། ཟབ་མོ་ཡིན་ལ་ཟེར། དེ་ལ་གླགས་མི་འདུ་བའི་ཚུལ་དུ་མཉམ་པར་བཞག་པ་ཇི་ལྟ་བ་མཁྱེན་པ་དང་ཟེར། དེ་འདྲ་དེ་ཟབ་མོ་ལ་བཞག་ནས་ཟབ་ཅིང་ཟེར་ཏེ་ཟབ་པ་དེ། གཉིས་སྟོང་གི་དེ་ཁོ་ན་ཉིད་བཞག་དེ་ལ་གླགས་མི་འདུ་བའི་ཚུལ་དུ་མཉམ་པར་བཞག་པ་དེ་ལ་ནི། ཟབ་པའི་སྐུ། ཇི་ལྟ་བ་མཁྱེན་པའི་ཡེ་ཤེས་དེ་ལ་ནི་ཟབ་པའི་སྐུ། གླགས་མི་འདུ་བའི་ཚུལ་དུ་མཉམ་པར་བཞག་པ་ཟེར། གླགས་མི་འདུ་བའི་ཚུལ་གྱིས་མཉམ་པར་བཞག་པ་ཟེར་མཁན་དེ་དང་གླགས་མི་འདུ་བའི་མཉམ་པར་བཞག་པ་གཉིས་པོ་དེ་ལ་ཡང་དག་མཐའ་ན་ཡོད་པ་ནང་བཞིན་ནི་ཁྱད་པར་ཆེན་པོ་ཡོད་རེད་བ། གླགས་མི་འདུ་བའི་མཉམ་པར་མ་བཞག་གླགས་མི་འདུ་བའི་ཚུལ་དུ་མཉམ་པར་བཞག་ཟེར་བ་རེད། གླགས་མི་འདུ་བའི་ཚུལ་གྱིས་མཉམ་པར་བཞག་པ་ཡིན། ཉན་རང་དགྲ་བཅོམ་པ་དེ་ཚོ་གིས་གླགས་རང་གི་སེམས་ངོ་ལ་ལྟོས་ཏེ་གླགས་མི་འདུ་བའི་མཉམ་པར་བཞག་པ་ཡིན་ཀྱང་ནི། གླགས་མི་འདུ་བའི་མཉམ་པར་བཞག་ཡ་མེད། སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་གླགས་མི་འདུ་བའི་མཉམ་པར་བཞག་ཡ་གི་ནུས་པ་མེད། སངས་རྒྱས་ཀྱི་གོ་འཕང་ཐོབ་ཚར་སོང་ན་དེ་ནས་གླགས་མི་འདུ་བའི་མཉམ་པར་བཞག་ཡ་གི་ནུས་པ་ཡོད། གླགས་མི་འདུ་བའི་མཉམ་པར་བཞག་བཞིན་པའི་སྒོ་ནས་གཞན་དོན་འབད་མེད་ལྷུན་གྲུབ་ཏུ་བྱེད་ཐུབ་པ་ཡིན་ཙང་གླགས་མི་འདུ་བའི་ཚུལ་དུ་མཉམ་པར་བཞག་པ། འོ་དེ་ཇི་ལྟ་བ་མཁྱེན་པའི་ཡེ་ཤེས་དེ་བཞག་གི་ཡིན། རྒྱ་ཆེ་བས་ཤེས་བྱ་ཇི་སྙེད་པའི་རྣམ་པ་དེ་ཟབ་ཅིང་རྒྱ་ཆེ་ཟེར་དེ་རེད། ད་རྒྱ་ཆེ་བ་ཟེར་མཁན་དེ་ཤེས་བྱ་ཇི་སྙེད་པའི་རྣམ་པ་དེ་རྒྱ་ཆེ་བ་རེད་པ། ད་གཟུགས་སོགས་ནང་གི་གསལ་བའི་དབྱེ་བ་མཐའ་ཡས་པ་མང་པོ་བཤད་ཀྱི་ཡོད་པ་ཡིན་ཙང་དེ་རྒྱ་ཆེ་བས་ཟེར་དེ་ཡིན། དེ་དག་ཡུལ་དང་དུས་དང་མཚན་ཉིད་དང་དབྱེ་བ་མཐའ་ཡས་པ་རྣམས་ལག་མཐིལ་གྱི་སྐྱུ་རུ་ར་བཞིན་དུ་མངོན་སུམ་དུ་གཟིགས་པ་ཇི་སྙེད་པ་མཁྱེན་པའི་ཡེ་ཤེས་སོ་ཟེར། འོ་དེ་མཁྱེན་མཁན་གྱི་ཡེ་ཤེས་དེ་ལ་ནི་རྒྱ་ཆེ་བའི་སྐུ། ཟབ་པའི་སྐུ་དང་རྒྱ་ཆེ་བའི་སྐུ་ཟེར། ཟབ་ཅིང་རྒྱ་ཆེའི་སྐུ་མངའ་བ་ཟེར་ཏེ། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་དང་ཇི་སྙེད་པ་རྟོགས་པའི་རྣམ་མཁྱེན་གཉིས་པོ་དེ་བཞག་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་དེ་ཟབ་པའི་སྐུ་ཡིན་ཏེ། གཉིས་སྟོང་གི་དེ་ཁོ་ན་ཉིད་ནི་ཟབ་པ་ཡིན་ལ་དེ་ལ་གླགས་མི་འདུ་བའི་ཚུལ་གྱིས་མཉམ་པར་བཞག་པ་ཡིན་པའི་ཕྱིར། ཇི་སྙེད་པ་མཁྱེན་པའི་ཡེ་ཤེས་དེ་རྒྱ་ཆེ་བའི་སྐུ་ཡིན་ཏེ། ནི་རྒྱ་ཆེ་བའི་ཤེས་བྱ་གི་གནས་ལུགས་དེ་ནི་ཤེས་བྱ་གི་ཆོས་དེ་ནི་མཐའ་ཡས་པ་ཡིན་ལ། དེ་ལ་ལག་མཐིལ་དུ་སྐྱུ་རུ་ར་བཞག་པ་བཞིན་དུ་མངོན་སུམ་དུ་གཟིགས་པ་མཐར་ཕྱིན་པ་ཡིན་པའི་ཕྱིར། འོ་ད་ཇི་སྙེད་པ་མཁྱེན་པའི་ཡེ་ཤེས་རེད། ད་ལོངས་སྐུ་དང་སྤྲུལ་སྐུ་བཞག་མཁས་གྲུབ་ཀྱི་ཆོས་འདི་བཞག་དེ་བཞག་ནས་འགྲིག་པ་རེད། མ་འགྲིག་ཡོད་མ་རེད། གང་བཞག་ནས་འགྲིག་པ་རེད། ལོངས་སྐུ་ཟབ་པའི་སྐུ་བཞག་དགོས་ག་རེ་ཟེར་ན། བྱང་སེམས་འཕགས་པ་ཡན་ཆད་ཀྱི་མངོན་སུམ་གྱི་སྤྱོད་ཡུལ་དུ་གྱུར་པ་ཡིན་གྱི། བྱང་སེམས་འཕགས་པ་མན་ཆད་ཀྱི་མངོན་སུམ་དུ་སྤྱོད་ཡུལ་མི་འགྱུར་བ་ཡིན་ཟེར་ད་ཟབ་པའི་སྐུ། སྤྲུལ་སྐུ་དེ་རྒྱ་ཆེའི་སྐུ་ཡིན་ཟེར་དགོས་ག་རེ་ཟེར་ན། ནི་འཕགས་པ་དང་སོ་སོ་སྐྱེ་བོ་ཐམས་ཅད་ཀྱི་མངོན་སུམ་གྱི་སྤྱོད་ཡུལ་དུ་གྱུར་པ་ཡིན་ཙང་ནི་རྒྱ་ཆེའི་སྐུ་ཟེར་དེ་བཞག་ནས་འགྲིག་པ་ཅིག་རེད་ད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཆོས་ཅན། རང་དོན་ཕུན་ཚོགས་ལྔ་སྟེ། སྤངས་རྟོགས་མཐར་ཕྱིན་པར་མཛད་པའི་ཕྱིར་ཟེར། ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེ་རྒྱ་ཆེའི་སྐུ་དང་ཟབ་པའི་སྐུ་གཉིས་ཀ་དང་ལྡན་པ་ཡིན་ཟེར་ད། ནི་རང་དོན་སྤངས་པ་ཕུན་སུམ་ཚོགས་པ་མངའ་བ་ཡིན། རང་དོན་ཕུན་སུམ་མངའ་བ་ཡིན་ཟེར། གཞན་དོན་ཕུན་ཚོགས་ལ་གདུལ་བྱ་ཡི་རྒྱུད་ཀྱི་མངོན་མཐོ་དང་ངེས་ལེགས་ནི་གཞན་དོན་ཡིན་ལ། དེ་གང་ལས་གྲུབ་པའི་གཟུགས་སྐུ་རྣམ་པ་གཉིས་ལ་གཞན་དོན་ཕུན་ཚོགས་ཞེས་བྱ་སྟེ། ང་ཚོ་ད་ལྟ་སེམས་བསྐྱེད་ཚུལ་དེ་སྐོར་ལ་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཟེར། གཞན་དོན་དེ་དེ་གཉིས་གཅིག་པ་གཅིག་རྐྱང་རེད་ད། གཞན་དོན་ཕུན་ཚོགས་ལ་གདུལ་བྱ་ཡི་རྒྱུད་ཀྱི་མངོན་མཐོ་དང་ངེས་ལེགས་ནི་གཞན་དོན་ཡིན་ལ་ཟེར་དེ་རེད་བ། གཞན་མི་གནས་པའི་མྱ་ངན་ལས་འདས་པའི་གོ་འཕང་ལ་བཀོད་ནས་མི་གནས་གཞན། རང་དང་རྒྱུད་ཐ་དད་དུ་གྱུར་པའི་གང་ཟག་ཡིན་གྱི་ནི་མི་གནས་པའི་མྱང་འདས་དེ་གཞན་དོན་ཕུན་ཚོགས་དེ་བཞག་དགོས་རེད་བ། ང་ཚོ་དེ་གཞན་དོན་ཡིན་ལ་ཟེར་དེ་རེད། དེ་གང་ལས་གྲུབ་པའི་གཟུགས་སྐུ་རྣམ་པ་གཉིས་ཟེར་ཏེ་ད། སེམས་ཅན་གྱི་དོན་བྱེད་པར་བྱེད་པ་ལ་ཆོས་ཀྱི་སྐུ་ལ་མཉམ་པར་བཞག་ནས་སེམས་ཅན་གྱི་དོན་བྱེད་ཡ་མ་རེད། ཆོས་ཀྱི་སྐུ་རྐྱང་རྐྱང་གཅིག་ལ་མཉམ་པར་བཞག་ན་ཕན་ཡ་མ་རེད། གཟུགས་ཀྱི་སྐུའི་རྣམ་པར་བསྟན་ནས་ཨ་ནི་སེམས་ཅན་ལ་ཆོས་སྟོན་བྱས་ནས་དོན་བྱེད་དགོས་ཀྱི་རེད་བ། དེ་ཡིན་ཙང་དེ་གང་ལས་གྲུབ་པའི་གཟུགས་སྐུ་རྣམ་པ་གཉིས། གདུལ་བྱ་གི་མངོན་མཐོ་དང་ངེས་ལེགས་ཀྱི་གོ་འཕང་དེ་ག་རེ་ལ་སྒྲུབ་དགོས་རེད་ཟེར་ན། གཟུགས་སྐུ་རྣམ་པ་གཉིས་པོ་དེ་གིས་སྒྲུབ་ཐུབ་ཀྱི་རེད་མ་གཏོགས་གཞན་སྒྲུབ་ཐུབ་ཀྱི་མ་རེད། གཟུགས་སྐུ་རྣམ་པ་གཉིས་ལ་གཞན་དོན་ཕུན་ཚོགས་ཞེས་བྱ་སྟེ། དེ་གཉིས་ནི་ལེན་པའམ། དེ་ནི་འཕེན་པ། ལེན་པའམ་འཕེན་པ་འབའ་ཞིག་བྱེད་པ་དང་། གཟུགས་སྐུ་རྣམ་པ་གཉིས་པོ་དེ་ནི་གཞན་དོན་ཕུན་ཚོགས་ཡིན་པའི་སྒོ་ག་རེ་ཟེར་ན། ལེན་པ་འབའ་ཞིག་དང་འཕེན་པ་འབའ་ཞིག་སེམས་ཅན་ལ་མཐའ་གཅིག་ཏུ་ཕན་པ་སྒྲུབ་ཡ་ཞིག་དང་། སེམས་ཅན་ལ་ལེན་པ་འབའ་ཞིག་སྒྲུབ་མ་གཏོགས་མི་ལེན་པ་དང་མི་འཕེན་པ་གང་ཡང་སྒྲུབ་ཀྱི་མ་རེད། དེ་ལྟར་ང་ཚོ་ལམ་རིམ་ཆེན་པོ་མགོ་ལ་ཡོད་པ་ནང་བཞིན་ནི། ཐུབ་པས་ཚིག་གཅིག་གསུངས་པ་ཡན་ཆད་ཀྱང་སེམས་ཅན་གྱི་སྐྱོན་སྣ་རེ་སེལ་བ་དང་ཡོན་ཏན་སྣ་རེ་མ་བརྗོད་པ་ཐུབ་པས་གསུངས་མེད་པའི་ཕྱིར་ཟེར་གྱི་ཡོད་རེད་བ། འོ་དེ་ཚོ་བྱས་པ་ཡིན། སེམས་ཚིག་ཁ་ག་འདྲ་ཅིག་ཡིན་པ་ཡིན་ན། ཡི་གེ་ནང་གཅིག་ཡིན་ནའི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་གསུངས་པ་དེ་ཡི་གེ་ནང་གཅིག་ཡིན་ནའི་མ་མཐའ་མ་མཐའ་སེམས་ཅན་གྱི་སྐྱོན་སྣ་ཁ་གཅིག་དང་ཡོན་ཏན་སྣ་ཁ་གཅིག་ངེས་པར་དུ་མཐོང་བའི་ནུས་པ་ཡོད་རེད། དེ་མེད་པ་སངས་རྒྱས་ཀྱི་གསུང་ཁྱོན་ནས་ཡོད་མ་རེད་གསུངས། འབའ་ཞིག་བྱེད་པ་དང་ལེན་པ་མ་ཡིན་པ་དང་ཅུང་ཟད་ཀྱང་མ་འདྲེས་པ་དང་། ལེན་པ་མ་ཡིན་པ་དང་ཅུང་ཟད་ཀྱང་མ་འདྲེས་ཟེར་དུས་ད། ཨ་ནི་ཐོག་མར་དགེ་བའི་བར་དུ་དགེ་བའི་ཐ་མར་དགེ་བ་ཟེར་ཞེས་པ་ལ་དེ་འདྲ་མ་ཡིན་པ། བཅོམ་ལྡན་འདས་ཀྱི་གསུང་ལ་ལན་ཆ་དེ་ལྟ་བུ་མི་འདུག་དེ་ལེན་པ་མ་རེད་དེ། སྐྱོན་དེ་འདྲ་ཞིག་འདུག་ཟེར་དེ་དང་འབྲེལ་བ་ཁྱོན་ནས་ཡོད་མ་རེད་ཟེར། དེ་དང་མ་འདྲེས་པ་རེད། སྐྱོན་དེ་འདྲ་ཞིག་མི་འདུག་དེ་མ་ཡིན་གྱི་སངས་རྒྱས་བཅོམ་ལྡན་འདས་མ་ཡིན་གྱི་ཡིན་པ་ཅིག་ཡིན་པ་ཡིན་ན། གསུང་མ་བྱོན་གྱི་གང་ཟག་ཅིག་ཡིན་པ་ཡིན་ན། ཆ་ག་འདྲ་ཞིག་ཡག་པོ་ཟབ་པ་ཡིན་ནའི་ཏོག་ཙམ་ཏོག་ཙམ་ཅིག་སྐྱོན་ལྷག་ཡ་ཡོད་རེད། དེ་བཞིན་གཤེགས་པའི་གསུང་ལ་སྐྱོན་ལྷག་ཡ་ཁྱོན་ནས་ཡོད་མ་རེད། དེ་ཡིན་ཙང་ནི་མ་འདྲེས་པ་དང་ཟེར་དེ་རེད། རྒྱ་ཡོངས་སུ་མ་ཆད་པ་ལེགས་པ། ལེགས་པའི་རིགས་རྣམ་པ་ཐམས་ཅད་དུ་ཡོངས་སུ་རྫོགས་པས། ཀུན་ཏུའང་། ཀུན་ནས་བཟང་པོ་ཞེས་བྱའོ་ཟེར། ཀུན་ནས་བཟང་པོ་ཀུན་ཏུ་བཟང་པོ་ཟེར་དགོས་དེ་རེད། སངས་རྒྱས་རྒྱ་ཆེན་སྐུ་མངའ་བ་ཀུན་ཏུ་བཟང་པོ་ཟེར་དགོས་དེ་གཙོ་བོ་དེ་རེད། ཀུན་ཏུ་བཟང་པོ་ཟེར་དེ། རྣམ་པ་ཐམས་ཅད་དུ་བཟང་པོ་ཡིན་པ། བརྗོད་བྱ་རྣམ་པ་ཐམས་ཅད་དུ་བཟང་པོ་ཡིན་པ། དུས་ཐམས་ཅད་དུ་བཟང་པོ་ཡིན་པ། དེ་ཡིན་ཙང་ཀུན་ཏུ་བཟང་པོ་ཞེས་བྱའོ། དེ་གང་ལས་གྲུབ་པ་ནི་ཉི་མའི་འོད་ཟེར་གྱིས་གཟུགས་གསལ་བར་བྱེད་པ་དང་མུན་པ་སེལ་བར་བྱེད་པ་ལྟར། དེས་ཀྱང་ཤེས་བྱ་དེ་ཁོ་ན་ཉིད་གསལ་བར་བྱེད་ཅིང་མི་ཤེས་པའི་མུན་པ་སེལ་བར་བྱེད་པའི་སངས་རྒྱས་ཀྱི་དམ་པའི་ཆོས་སྟོན་པའི་གསུང་གི་འོད་ཟེར་དག་བརྗོད་བྱ་རྣམ་པ་ཀུན་ཏུ་ཡོངས་སུ་རྫོགས་པ་དང་འབད་རྩོལ་ཉེ་བར་ཞི་བའི་འཁོར་བ་ཇི་སྲིད་པའི་དུས་ཀུན་ནས་དང་། ཁམས་དང་བསམ་པ་དང་བག་ལ་ཉལ་དང་ཟེར། ལ་དྭགས་སུ་བྱས་ནས་ད་དེ་གང་ལས་གྲུབ་པ་དེ་ད་དེའི་ཤེས་པའི་གི་དུས་དང་རྣམ་པ་ཐམས་ཅད་དུ་ནི་བཟང་པོ་ཡིན་པ་དང་ལེགས་པ་ཡིན་པ་དང་མ་ལེགས་པ་དང་ཅུང་ཟད་ཀྱང་མ་འདྲེས་པ་དེ་ག་རེ་ལ་གྲུབ་པ་རེད་ཟེར་ན། ནི་ཉི་མའི་འོད་ཟེར་གྱིས་གཟུགས་གསལ་བར་བྱེད་པ་ནང་བཞིན་བྱས་ནས་གསུང་གི་འོད་ཟེར་གྱིས་གདུལ་བྱ་ཡི་རྒྱུད་ཀྱི་མུན་པ་དེ་སེལ་བར་བྱེད་པའི་ནི་གསུང་གི་འོད་ཟེར་དེ་འཕྲོས་ནས། གསུང་གི་འོད་ཟེར་དེ་འཕྲོས་ནས་གདུལ་བྱ་ཡི་རྒྱུད་ཀྱི་མུན་པ་སེལ་བར་བྱེད་ཀྱི་རེད། ནི་དེ་ཡང་ནི་བརྗོད་བྱ་རྣམ་པ་ཀུན་ནས་ཡོངས་སུ་རྫོགས་པ་ཟེར། བརྗོད་བྱ་དེ་ཡང་ཆ་ཁ་བསྟན་བཞག་གི་མ་ཡིན་པར་བརྗོད་བྱ་ཡོངས་སུ་རྫོགས་པ་དེ་འདྲ་བསྟན་དགོས་རེད། འབད་རྩོལ་ཉེ་བར་ཞི་བ་ཟེར་མཁན་དེ། གསུང་མ་བྱོན་གྱི་བར་དུ་འབད་རྩོལ་ལ་བརྟེན་དགོས་དེ་འདྲ་ཡོད་རེད་བ། སངས་རྒྱས་ཀྱི་གོ་འཕང་ཐོབ་སོང་ན་ནི་འབད་རྩོལ་ཕྲ་མོ་ཙམ་ལ་ལྟོས་མི་དགོས་པ། ཉི་མའི་འོད་ཟེར་ལ་ནི་ཁོ་རང་རང་ཡང་ནི་ས་ཆ་ཁོ་རང་རང་གི་རི་དང་ཤིང་དང་དེ་འདྲ་ཡོང་གི་ཉི་མའི་འོད་ཟེར་ཤར་མ་ཤར་ཅིག་ཡོད་རེད་མ་གཏོགས། ཉི་མའི་འོད་ཟེར་ལ་འབད་རྩོལ་བྱེད་མི་དགོས་ཅེས། ཁོ་རང་རང་ཤུགས་ཀྱིས་ནི་ཡུལ་ཐམས་ཅད་གང་ག་ལ་འོད་ཟེར་འཕྲོས་བསྡད་ཀྱི་རེད་བ། དེ་ནང་བཞིན་གྱི་ནི་སངས་རྒྱས་བཅོམ་ལྡན་འདས་ལ་སེམས་ཅན་དོན་བྱེད་དགོས་གསུངས་སོ། ཀུན་སློང་གི་རགས་པ་ཀུན་སློང་གི་འགྱུར་བ་ཕྲ་མོ་ཙམ་ཡང་བྱེད་དགོས་ཡོད་མ་རེད། ཁོ་རང་རང་བས་སྔོན་མ་ནས་སྨོན་ལམ་གྱི་དབང་གིས་ཁོ་རང་རང་ཡོང་ཡོད་པ་གང་། དེ་ཡིན་ཙང་ནི་འབད་རྩོལ་ཉེ་བར་ཞི་བ་ཟེར། འཁོར་བ་ཇི་སྲིད་པའི་དུས་ཀུན་ནས་དང་ཟེར་ཏེ་འཁོར་བ་ཇི་སྲིད་ཀྱི་བར། འཁོར་བ་གི་རྒྱ་མཚོ་དེ་མཐའ་མ་སྟོངས་ཀྱི་བར་དུ་བཞུགས་བྱས་ནས་སེམས་ཅན་གྱི་དོན་མཛད་ཀྱི་རེད་ཟེར། ད་དེ་ཡང་གདུལ་བྱ་གི་དོན་མཛད་པ་ལ་ཁམས་ཟེར་ཏེ། གདུལ་བྱའི་ཁམས་ཡོད་རེད་བ། གདུལ་བྱའི་ཁམས་ཟེར་ཏེ་གདུལ་བྱའི་རིགས་དེ་ཟེར་གྱི་རེད། ང་ཚོ་རིགས་ལ་ཡོང་བ་དེ་ལ་བརྟེན་ནས་མོས་པ་མི་འདྲ་བ་གསུམ། ཁམས་མི་འདྲ་བ་གསུམ། མོས་པ་མི་འདྲ་བ་གསུམ། རིགས་མི་འདྲ་བ་གསུམ་ཟེར་གྱི། ད་དེ་ཁམས་ཟེར་མཁན་དེ་གདུལ་བྱ་རང་རང་གི་རིགས་དེ་རེད། ཐེག་དམན་གྱི་རིགས་རེད་དང་ཐེག་ཆེན་གྱི་རིགས་རེད་དང་། ཡང་ན་ནི་རང་རྒྱལ་གྱི་རིགས་རེད་དང་ཉན་ཐོས་ཀྱི་རིགས་རེད་དང་། བྱང་ཆུབ་སེམས་དཔའ་རིགས་རེད་དང་། དེ་འདྲ་ཅིག་བྱས་ན་ཁམས་མི་འདྲ་བ་གསུམ་པ་ལ་བརྟེན་ནས་ཆོས་བསྟན་པ་དེ་ཡིན་ཙང་ཁམས་ལ་ཟེར་ནས་བསྟན་པ་རེད། ནི་བསམ་པ་ལ་ཟེར་ནས་བསྟན་པ་རེད། བསམ་པ་རང་ཉིད་ག་རེ་ལ་མོས་ཏེ། བག་ལ་ཉལ་ཟེར་དེ་གདུལ་བྱ་ཡི་གི་ཉོན་མོངས་པ་དང་ཤེས་བྱ་ཡི་སྒྲིབ་པ་དེ་འདྲ་ཡོད་རེད་བ། ཤེས་བྱ་ཡི་སྒྲིབ་པ་བག་ལ་ཉལ་བསྡད་མཁན་དེ་འདྲ། མངོན་དུ་མ་གྱུར་བ་བྱས་ནས་བག་ལ་ཉལ་ནས་མི་གསལ་ཚུལ་གྱིས་ཡོད་བསྡད་མཁན་བག་ཆགས་འོ་དེ་འདྲ་ལྟ་བུ་དེ། འོ་དེ་ཚོ་ཇི་ལྟ་བ་བཞིན་དུ་སྟོན་པའི་ནུས་པ་བཀོད་ནས་ཟེར་ཏེ། ཇི་ལྟ་བ་བཞིན་དུ་ནི་དེ་དང་དེ་ཞེས་བྱ་བ་འདུག་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཇི་ལྟ་བ་བཞིན་དུ་མཁྱེན་གྱི་མ་གཏོགས་གཞན་མ་མཁྱེན་གྱི་མ་རེད་བ། བཀོད་ནས་གདུལ་བྱ་ལ་འཁྲུལ་ཞིང་ཁྱབ་པར་མཛད་པའི་ཐབས་ལས་ཀྱང་། དེ་ལྟ་བུ་སྐུ་གང་ལ་མངའ་བའི་སངས་རྒྱས་བཅོམ་ལྡན་འདས་དེ་ལ་ཕྱག་འཚལ་བ་ནི་སྐྱབས་སུ་སོང་ཞིང་གུས་པས་འདུད་པའི་ཚུལ་ལོ་ཟེར། ད་དེ་འདྲའི་སྐུ་གང་ལ་མངའ་བའི་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་སོང་ཞིང་གུས་པས་འདུད་པའི་ཚུལ་ལོ་ཟེར་ཏེ། ཀུན་ནས་འཁྲུལ་ལ་ཕྱག་འཚལ་ལོ་ཟེར་ཏེ། ཀུན་ནས་འཁྲུལ་ལ་ཕྱག་འཚལ་ལོ་ཟེར། ཀུན་ནས་འཁྲུལ་ཟེར་ཏེ་ནུས་པ་ཀུན་ནས་གདུལ་བྱ་ལ་འཁྲུལ་པ། དུས་ཐམས་ཅད་དུ་གདུལ་བྱ་ལ་འཁྲུལ་པ་དང་གདུལ་བྱ་ཐམས་ཅད་ལ་འཁྲུལ་པ་ཡིན་ཙང་ནི་ཀུན་ནས་འཁྲུལ། ཀུན་ནས་འཁྲུལ་ལ་ཕྱག་འཚལ་ལོ་ཟེར། དེ་ཆོས་ཅན། གཞན་དོན་ཕུན་སུམ་ལྔ་དེ་ཁྱོད་ཀྱི་གཟུགས་སྐུ་ཉིད་བརྙེས་པའི་ཕྱིར། ཁྱོད་ལ་བསྟོད་ཕྱག་བགྱིས་པ་ལ་དགོས་པ་ཡོད་དེ། དེ་ལ། ཉན་མཁན་གྱི་གང་ཟག་རྣམས་ཀྱི་སྐྱོན་ངོས་བཟུང་བྱས་ནས་རང་ལ་བསྟོད་པའི་དགོས་པ་ཟེར་ཏེ། རང་ཉིད་ལ་ཕན་པའི་ཆེད་དུ་ཚད་མ་རྣམ་འགྲེལ་རྩོམ་པ་རེད་མ་གཏོགས། སེམས་ཅན་ལ་ཕན་པའི་ཆེད་དུ་ཚད་མ་རྣམ་འགྲེལ་རྩོམ་པ་མ་རེད་ཟེར་ནས་དངོས་བསྟན་དེ་འདྲ་ཞིག་བསྟན་པ་རེད། དཔལ་ལྡན་ཆོས་གྲགས་ཀྱིས། སྐྱེ་བོ་ཕལ་ཆེར་ཕལ་ལ་ཆགས་ཞེས་ཟེར་གྱི་ཚིག་བཞི་པོ་དེ་དངོས་བསྟན། རང་ལ་ཕན་པའི་ཆེད་དུ་རྩོམ་པ་མ་གཏོགས་གཞན་ལ་ཕན་པའི་ཆེད་དུ་རྩོམ་པ་མ་རེད། འོ་ན་གཞན་ལ་ཕན་པའི་ཆེད་དུ་མ་རྩོམ་དགོས་ག་རེ་ཟེར་ན། གཞན་ལ་ཕན་ཡ་མི་འདུག་གཞན་ཉེས་པ་པོའི་སྐྱོན་དེ་དང་དེ་ཞེས་བྱ་བ་འདུག་ཟེར། སྐྱོན་དེ་ལྟ་བུ་ཡོད་མཁན་གང་ཟག་དེ་ལ་ནི་ཕན་ཡ་ག་གེ་མེད་ཟེར་ནས། དེ་ནི་དངོས་བསྟན་ཉེས་པ་པོའི་སྐྱོན་ངོས་བཟུང་ནས་རང་ལ་བསྟོད་པའི་དགོས་པ་ཟེར། ཚད་མ་རྣམ་འགྲེལ་རྩོམ་པ་དེ་རང་ལ་བསྟོད་ནས་རྩོམ་པ་རེད་མ་གཏོགས་གཞན་ལ་མ་རེད། གཞན་ལ་བསྟོད་ནས་རྩོམ་པ་མ་ཡིན་ཏེ་གཞན་སྐྱོན་དེ་དག་དང་ལྡན་པའི་ཕྱིར་ཟེར་བ་དེ་གསུངས། སྐྱོན་དེ་དག་སྤངས་ཕྱིར་ནི་སྣོད་ཀྱི་མཚན་ཉིད་དང་ལྡན་པ་རེད་ཟེར། སྣོད་ཀྱི་མཚན་ཉིད་དང་མི་ལྡན་མཁན་སྐྱོན་ཡོད་མཁན་དེ་ཚོ་ཕན་གྱི་མ་རེད་ཟེར་ལབ་རེད་བ། དེ་ཡི་ཤུལ་ལ་སྣོད་ཀྱི་མཚན་ཉིད་དང་ལྡན་མཁན་དེ་དག་ལ་ཕན་གྱི་རེད་ཟེར་ནས་ཨ་ནི་ཤུལ་ལ་བསྟན་པ་རེད། འོ་དེ་ཚིག་བཞི་པོ་དེ་ཚིག་འདྲ་ཟེར་ནས་འདྲ་གོང་ཁ་དག་རེད། དངོས་བསྟན་ཉེས་པ་པོའི་སྐྱོན་ངོས་བཟུང་ནས་རང་ལ་བསྟོད་པའི་དགོས་པ་ཟེར། དཔལ་ལྡན་ཆོས་གྲགས་རང་ཉིད་ཨ་ནི་མ་བརྗེད་པ་ཆེ་བས་མ་བརྗེད་པ་དང་གསུང་རབ་དང་ཚད་མ་ཀུན་ལས་བཏུས་ལ་སོགས་པ་དེ་ཚོ་ལ་གོམས་པ་ལྷོད་ལྷོད་ཡོད་པའི་ཆེད་དུ་ཨ་ནི་དེའི་ཆེད་དུ་རྩོམ་པ་མ་གཏོགས་སེམས་ཅན་གཞན་གྱི་ཆེད་དུ་རྩོམ་པ་མ་རེད་ཟེར་དངོས་སུ་དེ་བསྟན། འོ་ན་སེམས་ཅན་གཞན་གྱི་ཆེད་དུ་རྩོམ་པ་མ་ཡིན་ན་སེམས་ཅན་ཐམས་ཅད་ཀྱི་དོན་གྱི་ཆེད་དུ་རྩོམ་པ་ཡིན་ཟེར་འདུག་བ་དེ་ག་རེ་བྱེད་ག་ཟེར་དུས་ན། འོ་ན། དངོས་བསྟན་ལ་བྱེད་ཀྱི་ཡིན་ན་སྣོད་ཀྱི་སྐྱོན་དང་ལྡན་པ་དེ་དག་ལ་ཕན་པའི་ཆེད་དུ་རྩོམ་པ་མ་རེད། སྣོད་ཀྱི་སྐྱོན་དེ་དག་སྤངས་ནས་ཉན་པའི་སྣོད་དང་ལྡན་པ་དེ་དག་གི་ཆེད་དུ་རྩོམ་གྱི་ཡིན་ཟེར་ནས་ནི་ཤུལ་ལ་བསྟན་པ་རེད། ཉིན་མཚན་མེད་པ་དེ་སློབ་དཔོན་གྱི་མཐུ་ལ་ནི་རྫོགས་པ་ལ་སྨད་པ་ཟེར་ཏེ། སློབ་དཔོན་གྱི་མཐུ་ལ་ད་གང་བྱས་མ་བྱས་ཡོངས་སུ་རྫོགས་པ་ཆ་ཚང་གཅིག་གྲུབ་ཚར་ཡོད་རེད་བ། དེ་ན་ཚད་མ་རྣམ་འགྲེལ་ཡི་གེ་ནས་མ་བཀོད་གོང་ནས་སློབ་དཔོན་གྱི་གཞུང་ལ་སྒོ་ནས་བཞུགས་པ་དེ་ཆ་ཚང་ཞིག་ཁོ་རང་གྲུབ་ཚར་རེད་བ། དེ་ཡིན་ཙང་རྫོགས་པ་ལ་སྨད་པ་ཟེར་དེ་ཡིན་པ། འདི་ཟེར་ཏེ་ཚད་མ་རྣམ་འགྲེལ་འདི་ཟེར་བ་རེད་བ། ཚད་མ་རྣམ་འགྲེལ་འདི་ཟེར་ཏེ་འདི་ཡོད་པའི་རྟགས་རེད་བ། མ་འོངས་པ་ན་གཞི་ནས་གྲུབ་རྒྱུ་ཡོད་ན་དེ་ཟེར་བཞག་དགོས་ཤེས་ཀྱི་མ་གཏོགས་འདི་ཟེར་ཏེ་ཡོང་མ་རེད། འདི་ཟེར་ཏེ་ཁོ་ལ་ད་ལྟ་གཟུགས་སྐུ་རྩོད་རྒྱུ་ཡོད་ཀྱི་ཡོད། དངོས་སུ་ཡོད་མཁན་དེ་ལ་ནི་འདི་ཟེར་བ་རེད། དེ་ཡིན་ཙང་སློབ་དཔོན་གྱི་མཐུ་ལ་རྫོགས་པར་གྲུབ་ཚར་བ་ཡིན་ཟེར་ཙང་ནི་དེ་ཟེར་ཡིན་པ་རེད། འདི་ཟེར་ནི་ངེས་ཚིག་མ་ཡིན་པ་རེད། ཡང་ན་འདི་རྩོམ་པ་ཡིན་གྱི་རྫོགས་པ་ནི་མིན་ནོ་ཞེས་པའི་དོན་ནོ་ཟེར། འདི་རྩོམ་པ་ཡིན་གྱི་རྫོགས་པ་མིན་ནོ་ཞེས་པའི་དོན། འདི་རྩོམ་པ་ཡིན་གྱི་ཟེར། འདི་རྩོམ་པ་ཡིན་གྱི། རྫོགས་པར་འགྱུར་སྲིད་པ་ནི་མ་ཡིན་ནོ། སློབ་དཔོན་གྱི་གཞུང་ལ་ནི་ཐུགས་རྒྱུད་ལ་རྫོགས་པར་གྲུབ་ཚར་བ་ཡིན་ནའི་ད་ལྟ་དེ་རྩོམ་པའི་འགོ་ཚུགས་པ་ཙམ་མ་གཏོགས་རྫོགས་པར་ནི་རྩོམ་ཚར་བ་མ་རེད་གསུངས། དེ་ནི་སྦྱར་ནས་འགྲིག་གི་ཡོད་ཟེར། ད་འདི་ཟེར། སློབ་དཔོན་ཆོས་གྲགས་ཆོས་ཅན། རྣམ་འགྲེལ་རྩོམ་པ་ལ་དགོས་པ་ཡོད་དེ། རང་ཉིད་ལེགས་བཤད་ལ་གོམས་པ་འཕེལ་བའི་ཆེད་ཡིན་པའི་ཕྱིར། གཞན། ཁ་དོག་དམར་འབར་བ་ཟེར་གྱི་ཁ་དོག་དམར་མོ་ཞིག་རེད། ཁ་དོག་དམར་པོ་འཛིན་པའི་བློ་དེ་མེ་ཡི་ཁ་དོག་ཡིན་པ་རང་ད་ཧ་གོ་ཡོད་མ་རེད་དེ། དོན་ལ་མེ་ཡི་ཁ་དོག་རེད་དེ་ཡོད་རེད། ཁོ་དམར་ལོང་ལོང་ཅིག་མཐོང་གི་རེད་བ། དེ་ཐོབ་པ་དེས་ནི་དོན་དང་དོན་མ་ཡིན་པ་འབྱེད་ནུས་ལ་ཟེར་ཏེ། དོན་གཅིག་སྣང་གཅིག་ཅེས་ཟེར་ཏེ་སྒྱུ་མ་མེ་ཡི་ཁ་དོག་ཡིན་པ་ངེས་པས། མེ་ཡི་ཁ་དོག་རང་རང་ངེས་པ་དེ་ནི་སྒྱུ་མ་མ་གཏོགས་ངེས་ཐུབ་མ་རེད་བ། དེ་ཡིན་ཙང་དོན་གཅིག་སྣང་གཅིག་གི་དོན་ཐོབ་པའི་དུས་སུ་བྱེད་པའི་ཕྱིར་ཟེར། དོན་ངོ་མ་ཐོབ་དུས་སྐབས་སུ་ནི་དེ་བྱེད་ཀྱི་རེད། དེ་ཡང་མངོན་སུམ་རེད་བ་ཁོ། ནོར་བུ་སྒྲོན་མེའི་འོད་དག་ལ་ཟེར་ཏེ་ནང་བཞིན་བྱས་ཕྱིན་ནས་ཐོག་མར་ནོར་བུའི་འོད་འཛིན་པའི་ནོར་བུའི་འོད་འཛིན་པའི་མངོན་སུམ་དེ་བྱེད། ནོར་བུའི་འོད་འཛིན་པའི་མངོན་སུམ་དེ་ལ་བརྒྱུད་ཅིང་། དེ་འདྲའི་མངོན་སུམ་དེ་ལ་བརྒྱུད་ནས་ཨ་ནི་འགྲོ་དུས་སྐབས་ལ་ནོར་བུའི་འོད་དེ། ནོར་བུ་མ་རེད་དེ། ཡིན་ནའི་ནོར་བུ་ཡིན་པ་དེ་ཞེན་ཅིང་ནོར་བུ་ཡིན་པ་འཛིན་ནས། དེ་ལ་བརྒྱུད་ནས་འགྲོ་དུས་སྐབས་ལ་མཐའ་གཞུག་ནོར་བུ་དེ་ཐོབ་དགོས་རེད། དེ་ཡིན་ཙང་དེ་དོན་ཐོབ་པའི་དུས་སུ་བགྱིས་པའི་ཕྱིར་ཟེར་ཏེ། དོན་ཐོབ་པའི་དུས་དེ་ནོར་བུ་ངོ་མ་ཐོབ་པའི་དུས་དེ་རེད། དུས་སུ་བགྱིས་པའི་ཕྱིར། ཚད་མ་རྣམ་འགྲེལ་སྐབས་སུ་རང་དོན་བྱེད་པ་དང་པོ་འཆད་དགོས་པའི་རྒྱུ་མཚན་དེ་ཕྱིན་ནས་བཞག་ས་རག་མ་སོང་། དེ་ཡིན་ཟེར་གྱི་ཐག་ཆོད་ཁྱོན་ནས་བྱུང་མ་སོང་། ང་དེ་ཚོ་ཐ་མ་ཐ་མ་བཟོ་དེ་ཡིན། ང་དེ་གང་བྱེད་མ་བྱེད། དོན་མ་ཡིན་པ་ཟེར་ནི་གནོད་པའི་བདག་ཉིད་ངན་སོང་གི་སྡུག་བསྔལ་དང་འཁོར་བའི་སྡུག་བསྔལ་ལ་སོགས་པ་དེ་ཚོ་ལ་དོན་མ་ཡིན་པ་ཟེར་བ་རེད། ངན་སོང་གི་སྡུག་བསྔལ་དང་འཁོར་བའི་སྡུག་བསྔལ་ལ་སོགས་པ་དེ་ཚོ་ལ་དོན་མ་ཡིན་པ། དོན་ཡིན་པ་དེ་ནི་ཐར་པ། ད་ཐར་པ་དང་འཁོར་བ་གཉིས་དེ་བཞག་འདུག་ཡོད་མ། འོ་དེ་གཉིས་ནི་རྣམ་པར་འཇིག་པ་ཡང་རྗེས་སུ་དཔག་པ་ཉིད་ལ་རག་ལས་པས་དང་པོ་བཤད་དོ་ཞེ་ན། འོ་རེད། དེ་ཡང་ཁ་ཅིག་རེད་དོ། དང་པོ་བཤད་དོ་ཞེ་ན། ཚད་མ་རྣམ་ངེས་ལས། ཚད་མ་རྣམ་འགྲེལ་སྐབས་སུ་རང་དོན་འཇིག་པ་དང་པོ་བཤད་དགོས་ཡོད་དེ། ཚད་མ་རྣམ་འགྲེལ་དགོས་པར་འགྲོ་ཡོད་དེ་གཙོ་བོ་དེ་འདྲ་ཅིག་རེད། དེ་ཡིན་ཙང་ཨ་ནི་རང་དོན་འཇིག་པ་དང་པོ་བཤད་དགོས་འདུག་སྤྱིར་གང་ག་ལ་ཏོག་ཙམ་སྦྱར་རྒྱུ་ཡོད་མ་རེད། ཚད་མ་རྣམ་འགྲེལ་དགོས་པ་དེ་སྒྲུབ་པ་ལ་རང་དོན་འཇིག་པ་དེ་དང་པོ་བཤད་དགོས་འདུག་སྤྱིར་ཚད་མ་རྣམ་ངེས་བྱེད་ཀྱི་ཡིན་ན་ནི་མངོན་སུམ་དང་པོ་བཤད་པ་རེད་བ། མངོན་སུམ་དང་པོ་བཤད་པ་ཡིན་ཙང་རྣམ་འགྲེལ་དང་རྣམ་ངེས་གཉིས་པོ་དེ་དགོས་པ་ནི་འགལ་འགྲོ་གི་རེད་བ། དེ་འདྲ་མ་ཡིན་པ་ཚད་མ་རྣམ་འགྲེལ་དགོས་པ་ཁོ་ན་ལོགས་སུ་རེད། རྣམ་ངེས་དགོས་པ་དེ་དང་དེ་ཁ་ཁ་རེད། ཚད་མ་རྣམ་ངེས་དང་ཀུན་ལས་བཏུས་ལ་སོགས་པ་དེ་ཚོ་གདུལ་བྱ་ཡི་རྒྱུད་ལ་སྐྱེ་རིམ་གྱི་དབང་དུ་བྱས་ནས་མངོན་སུམ་དང་པོ་བཤད་ནས་རྗེས་དཔག་རྗེས་སུ་བཤད་དེ་རེད། ཚད་མ་རྣམ་འགྲེལ་དེ་སྐྱེ་རིམ་དབང་དུ་བྱས་པ་མ་རེད། གཙོ་བོ་དགོས་པ་གཞན་གྱིས་སྒྲུབ་རྒྱུ་ཡོད་ཟེར་དེ་ཡིན། བསྟན་བཅོས་འདིར་ནི་ཟེར། བསྟན་པ་དང་། བསྟན་པ་དང་སྟོན་པ་ཚད་མར་སྒྲུབ་པའི་སྒོ་ནས་ཟེར། བསྟན་པ་དང་སྟོན་པ་ཚད་མར་སྒྲུབ་པའི་སྒོ་ནས་ཐར་པ་དང་ཐམས་ཅད་མཁྱེན་པ་ལམ་འབྲས་བུ་དང་བཅས་པ་ཕྱིན་ཅི་མ་ལོག་པར་སེལ་བར་བྱེད་པ་ཡིན་ལ། ད་ཚད་མ་རྣམ་འགྲེལ་གྱི་བརྗོད་བྱ་གཙོ་བོ་དེ་ནི་དེ་རེད། བསྟན་པ་དང་སྟོན་པ་དེ་ཚད་མར་སྒྲུབ་པའི་སྒོ་ནས་ཐར་པ་དང་ཐམས་ཅད་མཁྱེན་པ་གྱི་ལམ་ཕྱིན་ཅི་མ་ལོག་པར་སེལ་བར་བྱས་ནས་གསལ་པོ་ཅིག་བསྟན་ཡ་དེ་ཚད་མ་རྣམ་འགྲེལ་གྱི་དགོས་པ་གཙོ་བོ་དེ་རེད། ད་ཚད་མ་རྣམ་འགྲེལ་སྐབས་སུ་ཐར་པ་དང་ཐམས་ཅད་མཁྱེན་པ་གཉིས་ཀ་གི་ལམ་གསལ་པོ་བསྟན་ཟིན་རེད་བ། དཔེར་ན་མདོ་སེམས་ཐུན་མོང་དབང་དུ་བྱས་པ་ཡིན་ན་ཐར་པའི་ལམ་གཙོ་བོ་བསྟན། སེམས་ཙམ་པ་ཐུན་མོང་མ་ཡིན་པ་དེ་ཚོ་གིས་ཐམས་ཅད་མཁྱེན་པའི་ལམ་དེ་ཡང་གཙོ་བོ་བསྟན་པས། དེ་ལེའུ་གསུམ་པའི་སྐབས་སུ་ནི་ཆོས་ཀྱི་བདག་མེད་ཕྲ་མོ་གཏན་ལ་འབེབས་ཡ་དེ་ཐམས་ཅད་མཁྱེན་པའི་ལམ་བསྟན་གྱི་ཡོད་རེད་བ། འོ་དེ་ས་ལམ་འབྲས་བུ་དང་བཅས་པ་ཕྱིན་ཅི་མ་ལོག་པར་སེལ་བར་བྱེད་པ་དེ་ཚད་མ་རྣམ་འགྲེལ་གྱི་དགོས་པ་རེད་གཙོ་བོ། དེ་དག་ཀྱང་རྗེས་སུ་དཔག་པ་ཉིད་ཀྱིས་དངོས་སུ་ངེས་པར་འཇིག་པ་དང་ཟེར། ཐར་པ་དང་ཐམས་ཅད་མཁྱེན་པ་ལ་སོགས་པ་ཡང་ནི་དངོས་སུ་ངེས་པ་དེ་ཟེར་ན་རྗེས་དཔག་གིས་དངོས་སུ་ངེས་ཀྱི་རེད་ཟེར། དེ་ལ་ཡང་གསུང་རབ་ཀྱི་དགོངས་པ་འགྲེལ་བའི་སྒོ་དུ་མ་བྱུང་ཡང་། སློབ་དཔོན་དབེན་ས་ཉིད་ཀྱིས་ཐར་པ་རྒྱུ་འབྲས་རྣམས་གཏན་ལ་འབེབས་བྱེད་ཀྱི་ཚད་མ་ཡང་དག་དང་། ལྟར་སྣང་ལེགས་པར་ཕྱེ་ནས་དེ་ཡི་རྗེས་སུ་ཞུགས་པས་སྐྱེས་བུ་དོན་ལྡན་ཕྱིན་ཅི་མ་ལོག་པ་ཐོབ་ནུས་པའི་ཐབས་གཏན་ལ་ཕབ་པའི་སྒོ་ནས་གསུང་རབ་འགྲེལ་པར་བྱེད་པ་ཡིན་ལ་ཟེར། ད་ཐར་པ་དང་ཐམས་ཅད་མཁྱེན་པའི་གི་ལམ་ཕྱིན་ཅི་མ་ལོག་པ་བསྟན་པ་དེ་ཚད་མ་རྣམ་འགྲེལ་གྱི་བརྗོད་བྱ་གཙོ་བོ་དེ་རེད། དེ་ཡི་གསུང་རབ་ཀྱི་དགོངས་པ་འགྲེལ་པ་ལ་ཡང་སྒོ་དུ་མ་མང་པོ་བྱུང་བ་རེད། སློབ་དཔོན་དབེན་ས་ཉིད་ཀྱིས་ནི་གསུང་རབ་ཀྱི་དགོངས་པ་འགྲེལ་ཚུལ་དེ་ཐར་པ་རྒྱུ་འབྲས་རྣམས་གཏན་ལ་འབེབས་བྱེད་ཀྱི་ཚད་མ་ཡང་དག་དང་ལྟར་སྣང་ལེགས་པར་ཕྱེ་ནས་གཏན་ལ་འབེབས་པ་དེ་རེད། ད་རིགས་པ་ཡང་དག་གི་སྒོ་ནས་གཏན་ལ་འབེབས་པ་དེ་སློབ་དཔོན་དབེན་ས་ཉིད་ཀྱི་དེ་ལུགས་སྲོལ་ཅིག་རེད། རིགས་པ་ཡང་དག་གི་སྒོ་ནས་གཏན་ལ་འབེབས་ནས་འགྲེལ་ཡས་དེ། གསུང་རབ་དོན་ཕྱིན་ཅི་མ་ལོག་པར་འགྲེལ་ཡས་དེ་སློབ་དཔོན་དབེན་ས་ཉིད་ཀྱི་དགོངས་པ་དེ་རེད། སྐྱེས་བུའི་དོན་ལྡན་ཕྱིན་ཅི་མ་ལོག་པ་ཐོབ་ནུས་པའི་ཐབས་གཏན་ལ་ཕབ་པའི་སྒོ་ནས་གསུང་རབ་འགྲེལ་པར་བྱེད་ལ་ཟེར། སྐྱེས་བུ་གི་དོན་ལྡན་དེ། སྐྱེས་བུ་གི་དོན་ལྡན་ག་རེ་རེད་ཟེར་ན་ཐར་པ་དང་ཐམས་ཅད་མཁྱེན་པ་དེ་དོན་ལྡན་མཐར་ཐུག་ཚད་མ་ཀུན་ལས་བཏུས་དང་ཚད་མ་རྣམ་པར་ངེས་པ་གཉིས་པོ་དེ་ཡང་ནི་ལོག་རྟོག་སེལ་དགོས་མ་རེད་པས་ཟེར་ན། དེ་ལོག་རྟོག་སེལ་ཚུལ་ཁ་ཁ་རེད་ཟེར། ཚད་མ་རྣམ་འགྲེལ་སྐབས་སུ་ལོག་རྟོག་སེལ་དེ་དང་། གཞན་གྱི་སྐབས་སུ་ལོག་རྟོག་སེལ་དེ་ཁ་ཁ་རེད། ཚད་མ་རྣམ་འགྲེལ་སྐབས་སུ་ལོག་རྟོག་གཙོ་བོ་སེལ་དེ་ག་རེ་རེད་ཟེར་ན། ཕྱོགས་ཀྱི་གླང་པོས་གསུངས་པའི་མཚན་ཉིད་མཚན་ཉིད་དང་དབྱེ་བ་ལ་སོགས་པ་དེ་ཚོ་གཞན་གྱིས་རྟོགས་མ་ཐུབ་པ་བྱས། གཞན་གྱིས་རྟོགས་མ་ཐུབ་ཡིན་ཙང་གཞན་སྡེ་བྱེ་བྲག་པ་ལ་སོགས་པ་དེ་ཚོས་བཞག་ཡས་ཀྱི་མཚན་ཉིད་དེ་དང་ཕྱོགས་ཀྱི་གླང་པོས་བཞག་ཡས་ཀྱི་ཚད་མའི་མཚན་ཉིད་དབྱེ་བ་ལ་སོགས་པ་དེ་ཚོ་ཀྲིག་ཀྲིག་བཏང་བྱས་ནས་བཤད་འོ། དེ་བྱས་པ་ཡིན་ན་ད་ནི་སློབ་དཔོན་ཕྱོགས་གླང་གི་དགོངས་པ་ཕྱིན་ཅི་མ་ལོག་པ་རྟོགས་མ་ཐུབ་པ་རེད། དེ་མ་རྟོགས་པ་རྟོགས་པའི་ཆེད་དུ་དགོས་པ་གཙོ་བོ་དེ་དེ་སྒྲུབ་དགོས་པ་རེད། སློབ་དཔོན་ཕྱོགས་ཀྱི་གླང་པོས་བཞག་པའི་ཚད་མའི་མཚན་ཉིད་དང་དབྱེ་བ་དང་། མཚན་གཞི་དང་མཚན་ཉིད་ངེས་བྱེད་དང་དེ་ཚོ་དྲངས་ཏེ་གསལ་པོ་ཤེས་ཡས་ཆེད་དང་། གཞན་སྡེ་བྱེ་བྲག་པ་ལ་སོགས་པ་དེ་ཚོ་གི་སྦྱོར་ཚུལ་དེ་ཡང་དག་པ་མ་ཡིན་པ། འོ་དེ་གཉིས་པོ་དེ་ལྟར་སྣང་དང་ཡང་དག་གཉིས་པོ་དེ་སོ་སོར་འབྱེད་པ་དེ་རྗེས་སུ་དཔག་པ་ཁོ་ན་ལ་རག་ལས་པ་རེད། རྣམ་འགྲེལ་རྩོམ་པའི་དགོས་པ་དེ་ནི་གཙོ་བོ་དེ་སྒྲུབ་པའི་ཆེད་དུ་རེད། དེ་ཡིན་ཙང་རང་དོན་འཇིག་པ་དང་པོ་བཤད་པ་རེད་ཟེར་དེ་ཡིན་པ་རེད། ཚད་མ་རྣམ་ངེས་དང་ཚད་མ་ཀུན་ལས་བཏུས་གཉིས་པོ་དེ་དགོས་པ་དེ་སྒྲུབ་པའི་ཆེད་དུ་མ་རེད་ཟེར། དགོས་པ་དེ་སྒྲུབ་པའི་ཆེད་དུ་མ་རེད་ཟེར། སྤྱིར་དགོས་པ་ད་ཡོད་པ་རེད། དེ་ཡིན་ནའི་ད་ལྟ་དེ་སྒྲུབ་པའི་ཆེད་དུ་མ་རེད་ཟེར། གསུངས་རྒྱུ། དེ་དང་ཡང་ལོགས་སུ་རྙིང་མ་ལོགས་སུ་བཏགས་ཀྱི་དེ་ཚོ་ཁ་ཁ་ཡི་ཕྱིར་བ། ཅན་ཁ་ཁ་ཡི་ཕྱིར་བྱོས། རྙིང་མ་སྤྱི་ལ་བྱེད་པའི་ནན་ཏན་ལ་སོགས་པ་དེ་ཚོ་གང་ལ་ནན་ཏན་སྤྱི་ལ་བྱེད་པ་དང་གཅིག་པ་མ་རེད། སྤྱིར་ངོ་གཅིག་ཡིན་ཟེར་ཏེ་སོང་དང་ཐོག་པར་དཀའ་ལས་ཁག་པོ་འདྲ་ཞིག་འདུག་ང་ཡིན་ཞིག་ཡིན་ང་དེ། དེ་ཡིན་དེ་དགོས་ཏེ། ཨ་མ་ངོ་གཅིག་ཡིན་ཟེར་ཏེ་ལས་སླ་པོ་སོང་སྟེ་བསམ་བློ་བཏང་ནས་གཏོང་ཚེ་ད་ལས་ད་ཁ་ཁ་ས་རེད་ཅི་བཞག་ནས་འགྲིག་འགྲོ་དགོས་རེད། ཨ་མ་དེ་ནས་སོང་དང་། དེ་ངའི་ཁྲི་ཚོ་དང་པོ་ནས་ཚོགས་འདུ་གྲོལ་དུ་བསྐུལ་བཏང་སྟེ། ངོ་གཅིག་གི་དོན་ག་རེ་བཞག་དགོས་རེད་ད། ངོ་གཅིག་གི་དོན་དེ་ད་ལྟ་དེ། རང་བཞིན་གྱིས་སེམས་འགྲོ་བ་གཞན་ཡིན་ཚེ་དེ་ནི་བསྟན་པ་དེ་མ་རེད་པ་ཞེས། དེ་ནི་བསྟན་པ་དེ་ལྟ་རེད་དེ། དེ་ནི་བསྟན་པ་དེ་མ་རེད་ཟེར་ནས་བསམ་བློ་གཏོང་ཡ་ཅིག་མི་འདུག་བསམ་བློ་གཏོང་ཡ་ཅིག་མི་འདུག་བསམ་བློ་དེ་ནི་བསྟན་པ་དེ་ལ་ཤ་ཁ་བོ་འདུག་མི་བྱེད་པ་རེད། འདི་ཅི་ལ་མི་བྱེད་པ་ཡིན་ཟེར་ཅིག་དགོས་རེད། བློ་ཡུལ་དུ་བྱ་ཡ་ཞིག་དགོས་རེད། དེ། བྱས་པ་དང་མི་རྟག་པ་ལྟ་བུ་བྱེད་ཀྱི་ན། བྱས་པའི་ངོ་བོ་ལས་ལོགས་སུ་མི་རྟག་པའི་ངོ་བོ་མེད། མི་རྟག་པའི་ངོ་བོ་ལས་ལོགས་སུ་བྱས་པའི་ངོ་བོ་མེད་པ་ཡིན་ཙང་ངོ་བོ་གཅིག་པ་ཡིན་པས་ལ། ད་ལྟ་རང་བཞིན་ཡོད་ཙམ་དང་ཟེར་ཙམ་སྒྲ་དེ་ངོ་བོ་ཐ་དད་པ་དེ་སྐྱེས་པ་རེད་བ། དེ་ཡིན་ནི་བཟོ་ལྟ་རེ་ཞིག་ངོ་བོ་ཐ་དད་པ་དེ་སྐྱེས་མེད། རང་ཆོས་སུ་རྗེས་སུ་འབྲེལ་བའི་ཕྱིར་ཟེར། རང་ཉིད་ཡོད་ཙམ་ཡིན་ན་རང་ཆོས་སུ་རྗེས་སུ་འབྲེལ་བའི་ཕྱིར་ཟེར། འདི་ལ་བསམ་བློ་གཏོང་པ་ཡིན་ན་བུ་རམ་གྱི་ཀུན་རྫོབ་ད་ལྟ་བ་དང་། བུ་རམ་གྱི་ག་རེ་ལ་དེ་ད་ལྟ་བ་གཉིས་པོ་དེ། གཅིག་གི་རྒྱུ་གཅིག་པ་དེ་ལྷན་ཅིག་བྱེད་གཞི་བྱེད་པ་དེ་གཅིག་ཉེར་ལེན་བྱེད་པས། གཅིག་ཉེར་ལེན་བྱེད་པ་དེ་གཅིག་ལྷན་ཅིག་བྱེད་གཞི་བྱེད་པ་ཡིན་ཟེར་རོ། ཕན་ཚུན་ཁོ་གཉིས་རྒྱུ་གཉིས་པོ་དེ་ཕར་ཚུར་བརྗེ་རེས་བྱེད་པ་རེད་བ། དེ་བས། སྤྱིར་ང་ཚོ་རྣམ་འབྱེད་རྩོད་དུས་སྐབས་ལ་ད་ག་ཟེ་བྱས་ནས་ལས་རྒྱུ་བའི་ཇི་ལྟར་རྒྱ་ཤེས་ཀྱི་རེད་པ། རྒྱ་ཤེས་ཀྱི་རེད། བསམ་བློ་དེ་མི་དགོས་དེ་ཁྲག་ཁྲག་ད་ངོ་གཅིག་པའི་དོན། ནི་ད་ལྟ་བུ་རམ་རེ་རེ་ནི་དེ་མེ་དང་དོན་གཞན་ཟེར་ན་དེ་ཚོ་གྲངས་ཀ་དང་། ཨ་ནི་དེ་དོན་དམ་པ་དེ་ཀུན་རྫོབ་བདེན་པའི་ངོ་བོ་གཅིག་ཡིན་པའི་རྒྱུ་མཚན་དེ་དེ་ཚོ་ལ་ཕར་སྦྱར་འགྲོ་དེ། ཨ་ནི་ཁོ་ཁྲག་ཁྲག་འགྲོ་གི་རེད་ཤག་ལས་སླ་པོ་ཅིག་ལ་རེད་མི་འདུག་དེ། ད་ཚེ་དང་བ་དེ་ལས་རྒྱུ་བའི་སྐབས་དེ་ཁོ། གཉིས་ཀ་གཉིས་ཀ་གཅིག་པུ་བེད་སྤྱོད་བེད་སྤྱོད་ལོ་ཡག་པོ་རུང་དེ་ཟི་ལ་ཟི་ཅིག་འདྲི་རུ་ཁ། རང་གི་བསམ་བློ་གཏོང་དུས་ཁོ་ཁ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 ། འདི་བ་ཆོས་ཀྱི་ངོ་བོ་ཐ་དད་མིན་གྱི་ཁྱད་ཆོས་ཡིན་པའི་ཕྱིར། སྔར་བཤད་པ་ནི་དམ་བཅའ་ཙམ་དུ་དེ་ནི་འདི་བ་སྒྲུབ་བྱེད་ཀྱི་མདོ་དེ་དེ་བལྟས་པས་མི་འདོད་ལ། ཡང་ན་སྔར་རང་བཞིན་གྱིས་རྟགས་ངོས་བཟུང་ནས། མ་རེད། དེ་འདྲ་རེད་མ་རེད། དེ་ཡིན་ཙང་ག་རེ་ཟེར་དགོས་ཡིན་ན་ད་ང་རང་ཚོ་མི་རྟག་པ་ཟེར་ཞིག་དང་རགས་པ་རགས་པ་ཟེར་ཞིག་ཡོད་རེད། ད་རགས་པའི་མི་རྟག་པ་ཟེར་ཞིག་དང་ཨ་ནི་སྤྱི་དོན་ནི་རྡུལ་རགས་པ་ཟེར་ཞིག་དང་རྡུལ་རགས་པ་ཟེར་ན་མི་དང་དེ་ཚོ་དང་དེ་སྐད་ཅིག་མ་ཕྲ་མོ་མང་པོ་ཅིག་འགྱུར་ཐུབ་པ་ལ་བརྟེན་ནས་རྡུལ་རགས་པ་བཟོ་ཡས་དང་དེ་ནས་རྡུལ་ཕྲན་མང་པོ་བསགས་པ་ལ་བརྟེན་ནས་རགས་པ་བཟོ་ཡས་རྐྱང་རྐྱང་མ་གཏོགས་ཐོག་མ་ཉིད་ནས་རགས་པ་ཟེར་དེ་ཡོང་ཡས་མེད་རེད་བ། དེ་མེད་པ་ཡིན་ཙང་ནི་ཐོག་མ་ཐོག་མ། ཐག་ཐག་ས་དེ་རྡུལ་ཕྲན་ཆ་མེད་ཅིག་ཡོད་རེད་ཟེར་ནས་ད་མུ་སྟེགས་པའི་རྡུལ་ཕྲན་ཆ་མེད་དེ་ཁས་ལེན་གྱི་རེད་བ། ད་སེམས་ཙམ་པ་གིས་དེ་ཡང་ཆ་བཅས་ཡིན། ཆ་མེད་མ་ཡིན། ཐོག་མ་ཐག་ཐུབ་པའི་རྡུལ་ཕྲ་རགས་དེ་ནི་ཆ་བཅས་ཡིན་ཟེར་ལབ་རེད་བ། ད་དེ་ཡིན་ཙང་ཁོ་ཆ་མེད་དེ་ཆ་བཅས་ཟེར་འདི་ཁྱེད་རང་གིས་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་རེད། བདེན་པའི་ཡིད་ཆེས་མི་ཚུལ་ནི་ག་འདྲ་ཅིག་ངོས་འཛིན་བྱེད་ཀྱི་རེད། རང་གི་བདག་ཉིད་དུ་གྱུར་པའི་གང་ཟག་འདི་སུ་ཞིག་འདོད། རང་གི་བདག་ཉིད་དུ་གྱུར་པའི་རང་ལས་བྱུང་བའི། བྱུང་བའི་ཆ་མེད་པ་ཟེར་ཞིག་ནི། རང་གི་བདག་ཉིད་དུ་གྱུར་པ་ཟེར་དུ་མ་སྦྱར་ན། རང་ལས་བྱུང་བའི་རྡུལ་མེད་པ་ཟེར་ན་འགྲིག་གི་མེད་པ་དེ་རྟགས་ཚད་དེ་དོན་རེད། རང་གི་བདག་ཉིད་དུ་གྱུར་པའི་རང་ལས་བྱུང་བའི་རྡུལ་མེད་པ་དེ་ལ་རྡུལ་ཕྲན་ཆ་མེད། རང་གི་བདག་ཉིད་དུ་གྱུར་པ་མ་སྦྱར་ན་རང་ལས་བྱུང་བའི་རྡུལ་མེད་པ་དེ་ལ། ཨ་ནི། རྡུལ་ཕྲ་རགས་ཟེར་བཞག་ན། དེ་ག་རེ་མ་འགྲིག་ཟེར་ན། ད་ཁོ་ལས་བྱུང་བའི་རྡུལ་གཅིག་ཡོད་ནི་ཡོད་རེད་ཟེར་བ་མོ། ད་དེ་ལས་བྱུང་ཟིན་ད་ག་རང་བཞག་མི་འདུག་བོད་དུ་རྩོད་པ་མང་པོ་ཞིག་རྩོད། ཨ་མ། ཕྱོགས་ལས་རྣམ་རྒྱལ་དང་མཁས་གྲུབ་ཐམས་ཅད་མཁྱེན་པ་ནི་རྩོད་པ་རྩོད་ས་དེ་དེ་རྩོད་རེད་བ། དེ་རྩོད་དུས་ཁོ་ལ་ནི་ཕ་མཐར་ཐུག་པའི་དེ། རྡུལ་ཕྲ་རགས་དེ་ནི་རྒྱུ་ལས་མ་སྐྱེས་པ་ཡིན་ཟེར་དགོས་བྱུང་བ་རེད་དེ་གི། ཕྱོགས་ལས་རྣམ་རྒྱལ། མཁས་གྲུབ་ཐམས་ཅད་མཁྱེན་པ་རིགས་པ་རྣོན་པོས་དཔྱད་ཅིང་འདི་རྟགས་གསལ་གཏོང་དགོས་ཏེ། རྡུལ་ཕྲ་རགས་དེ་རྩོམ་བྱེད་ཀྱི་རྡུལ་ཡོད་མ་རེད་པ། རྩོམ་བྱེད་ཀྱི་རྡུལ་གཅིག་དགོས་རེད་པ། རྡུལ་དེ་ཡར་རྩོམ་གྱིན་རྩོམ་གྱིན་ཕྱིན་རགས་པ་བཟོ་དགོས་རེད་པ། ད་ཕྲ་རགས་ཟེར་ས་ནི་ཁོ་མཐར་ཐུག་པ་ཡིན་ཙང་རྩོམ་བྱེད་ཀྱི་རྡུལ་མི་འདུག་ཟེར། ཁོ་རྩོམ་བྱེད་ཀྱི་རྡུལ་མ་ཡིན་ཙང་ཁོ་རྒྱུ་ལས་སྐྱེས་པ་མ་རེད་ཟེར་དགོས་བྱུང་། ད་རྒྱུ་ལས་མ་སྐྱེས་པའི་དངོས་པོ་ཟེར་དེ་བཞག་པ། དེ་ནི་མི་འདོད་ཡིད་ཆེས་མི་སྲིད་ན་འགྲོ་བ། ད་ནི་རྒྱུ་ལས་མ་སྐྱེས་པའི་དངོས་པོ་བཞག་ཡིན་ཅི་རེད་ཟེར་གྱི། དེ་ད་ང་ཚོས་དེ་བྱས་པ་ཡིན་ན། རྡུལ་ཕྲ་རགས་དེ་དེ་ལས་བྱུང་བའི་རྡུལ་ཡོད་རེད་ཡོད་མ་རེད། རྡུལ་ཕྲ་རགས། ཁོང་ལས་བྱུང་བའི་རྡུལ་ཡོད་རེད་ཡོད་མ་རེད། འོ་ན་རང་གི་བདག་ཉིད་དུ་གྱུར་པའི་རང་ལས་བྱུང་བའི་རྡུལ་མེད་པ་ཟེར་དེ་བཞག་དགོས་ཡིན་མི་ཚུལ་མི་འདུག་རང་ལས་བྱུང་བའི་རྡུལ་མེད་པ་ལས་རྡུལ་ཕྲ་རགས་དོན་གཞན་སེམས་ཅན། མི་འདོད་ཡིད་ཆེས་མི་སྲིད་རང་གི་བདག་ཉིད་དུ་གྱུར་པ་ཟེར་ནས་ཡིད་ཆེས་མི་སྲིད་བདག་གི་ཟེར་དོན་བདག་ཡིན་ཟེར། རྡུལ་ཕྲ་རགས་དོན་དེ་ཡིན་ནོ། དེ་མ་ཟད་རང་ལས་བྱུང་བའི་རྡུལ་གཅིག་ཡོད་དགོས་ཀྱི་ཟེར་ས་རེད་ཤེས། དེ་མ་ཟད་ནི་ག་རེ་ཟེར་ན་ཁོ་རང་རང་ལས་ནི། ཤ་ཉེ་ལས་རེག་པའི་རྡུལ་ཆ་མཉམ་ཡིན་དགོས་རེད་ཁོ་རང་རང་། ཤ་ལས་རེག་པ་དང་མེ་ལས་རེག་པ་དང་མེ་བཀག་པ་རེད་པ། དེ་ཡིན་དུས་ཁོ་ཡི་ཆ་ཡིན་ཟེར་བ། དེ་ཡིན་ཙང་ནི་ཁོ་ལས་བྱུང་བའི་རྡུལ་ཡོད་རེད། དེ་ནི་ཕྲ་རགས་མ་ཡིན་པ་འགྱུར་རེད། ཁོ་ཕྲ་རགས་མ་ཡིན། སྤྱིར་ཁོ་ལས་བྱུང་བའི་རྡུལ་ཡོད་རེད་ཟེར་ན། དེ་ཡིན་ན་ཁོ་ལས་བྱུང་བའི་རྡུལ་དེ་ནི་བྱུང་བ་མཐར་ཐུག་པ་རེད་མ་རེད། ཁོ་ལས་བྱུང་བའི་རྡུལ་ཅིག་ཡོད་པའི་དབང་དུ་བཏང་ན་ཁོ་ལས་བྱུང་བའི་རྡུལ་དེ། མཐར་ཐུག་པ་རེད་མ་རེད། ཁོ་ཕྱོགས་ཀྱི་ཆ་ཡོད་མ་རེད། ཁོ་ལ་བྱུང་བ་འདུག་དེ་མིན་པའི་ཡིན་ཁོ་བྱུང་བ་མཐར་ཐུག་པ་དེ་བཞག་ནས་འགྲིག་གོ་རེད། དེ། ཕྱོགས་ཆ་དང་བཅས་པའི་རྡུལ་ཕྲ་རབ་བཞག་མ་དེ་རྡུལ་ཕྲ་རབ་བཞག་མ་རེད། འོ་ན་རྡུལ་ཕྲ་རབ་དེ། རྡུལ་ཕྲ་རབ་གང་ཨ་ཡོད་ཟེར་ན། ཕྱོགས་ཆ་མེད་མཁན་གྱི་རྡུལ་ཕྲ་རབ། དེ་ཡོད་ན་དེ་འདྲའི་རྡུལ་དེ་ལ་རྩོད་པ་རྩོད། དེ་འདྲའི་ཕྱོགས་ཆ་མེད་མཁན་རྡུལ་གཅིག་ཡོད་པ་ཡིན་ན་དེ་འདྲའི་ཕྱོགས་ཆ་མེད་མཁན་རྡུལ་དེ། ཨ་ནི་གྲོགས་ཀྱིས་ཅིག་ཅར་བསྐུར་བ་ན་ཟེར་དེ་རིགས་པ་དེ་ཡོང་གི་མ་རེད་ཟེར་ན། གྲོགས་ཀྱིས་ཅིག་ཅར་བསྐུར་བ་ན་ཕྲ་རབ་རྡུལ་ཕྱོགས་ཨ་ནི་གཅིག་ཏུ་འགྱུར་ཟེར་ཤེས་རོགས། འོ་དེ་རིགས་པ་དེ་ག་འདྲ་སེ་སྤང་། ཆུང་ཤོས་དེ། ཁོ་ནི་ཆུང་བ་མཐར་ཐུག་པ་དེ་རྩོད་དགོས། ཕྱོགས་ཆ་ཡོད་པ་དེ་མདོ་སྡེ་པ་གིས་ཕྱོགས་ཆ་ཡོད་ཟེར་བ། མ་རེད། ཕྱོགས་ཆ་ཡོད་པའི་རྡུལ་དེ་གཉིས་ཀ་ཁོ་གཉིས་ཡིན་པ་དེ་རྩོད་པ་མེད་པའི་ཕྱིར་མདོ་སེམས་གཉིས། ཕྱོགས་ཆ་ཡོད་པ་ཁས་ལེན་དགོས་རེད། ད་ག་རེ་ཟེར་མདོ་སྡེ་པ་གིས་ཕྱོགས་ཆ་མེད་ཟེར། སེམས་ཙམ་པ་གིས་ཕྱོགས་ཆ་ཡོད་ཟེར་ཁས་ལེན་ནས་དེ་འདྲ་ཡོད་དེ་རྩོད་གཞི་ལ་མཚོན་ཚུལ་ད་གཅིག་གིས་ཕྱོགས་ཆ་ཡོད་པ་སྒྲུབ་དགོས་རེད། གཅིག་གིས་ཕྱོགས་ཆ་མེད་པ་སྒྲུབ་དགོས་རེད། ཨོ་དེ་འདྲ། གཉིས་ཀ་ཕྱོགས་ཆ་ཡོད་ཟེར་ན་རྩོད་པ་ཡོད། གང་ཅི་མ་ཅི་ཕྱོགས་ཆ་ཡོད་ན་འདྲ་མེད་ན་འདྲ། ཕྲ་རགས་མཐར་ཐུག་པ་ཅིག་ཁས་ལེན་དུ་མ་ལེན་དེ་ཁ་ཐུག་ལ་ཐུག་གོ་རེད། མཐར་ཐུག་པ་ཅིག་ཁས་ལེན་ཡིན་ན་ཁོ་ལ་ཆུང་བ་ཅིག་རྩ་ནས་མེད་ཟེར་ཅིག་མདོ་སྡེ་པ་གིས་ཁས་ལེན་དགོས་ཀྱི་རེད། སེམས་ཙམ་པ་གིས་ཁས་ལེན་དགོས་ཀྱི་རེད། ཕར་གཏོང་ཡ་རིགས་པ་ཚུར་བཟོ་གི་རེད། ཚུར་གཏོང་ཡ་རིགས་པ་ཕར་བཟོ་བསྡད་ཀྱི་རེད། ཁོ་གཉིས་ཀ་གཅིག་པ་གཅིག་རྐྱང་རེད་དེ་དང་། ད་བྱེ་བྲག་སྨྲ་བ་ནང་བཞིན་བྱས་བྱས་ནས། རེག་ཡ་ཁྱོན་ནས་མེད་ཟེར། རྡུལ་ཕྲ་རགས་ད་ཆུང་བ་མཐར་ཐུག་པ་དེ་ཚོ་གཅིག་གཅིག་ལ་རེག་ཡ་ཁྱོན་ནས་མེད་ཟེར། གཅིག་གཅིག་ལ་རེག་ཡ་མེད་ཟེར་ན་ཡང་བསགས་པ་ལ་བརྟེན་ནས་རགས་པ་ཞིག་འཇོག་དགོས། རགས་པ་བཞི་དེ་ཀུན་ལ་གཅིག་གཅིག་ལ་མ་རེག་པ་ཞིག་ནི་དེ་ནི་བུམ་པའི་ཚོགས་པ་ན་ཡོད་པའི་རྡུལ་ཕྲ་རགས་མང་པོ་ཡོད་ཟེར་ན། ཁོ་ཚོ་བུམ་པའི་གོང་བུ་བཟོ་རྒྱུ་དེ་གཅིག་གཅིག་ལ་མ་རེག་ན་ཁོ་གོང་བུ་ཆགས་ཐུབ་ཡོད་མ་རེད། སྲ་བ་ཅིག་དང་ཕྲ་བ་ཅིག་ཆགས་དགོས། དེ་བྱེ་བྲག་སྨྲ་བའི་ལུགས་སུ་བྱས་པ་ཡིན་ན་ད་གཅིག་གཅིག་ལ་མ་རེག་པ་ཅིག་ནི་གནས་པ་ཡིན། གཅིག་གིས་གཅིག་ལ་རེག་པ་ཡིན་ན་ནི་སེམས་ཙམ་པས་སྟོང་པའི་རིགས་པ་དེ་ཡོང་གི་འདུག་ཟེར་བ་ལ། དེ་ཡོང་གི་འདུག་གཅིག་གཅིག་ལ་མ་རེག་པའི་ཚུལ་གྱིས་བསྐོར་ནས་གནས་བསྡད་པ་ཞིག་ཡིན། ད་གང་ཅི་མི་ཤེས་རེག་ནི་འདྲ་མ་རེག་ནི་འདྲ། གཅིག་གི་ངོས་གཅིག་ངོ་རུ་བ་དང་ཤ་གི་ངོས་གཅིག་དང་ངོས་གཅིག་ངོས་གཅིག་མེད་པ་ལ་ནི་རྩ་ནས་མི་ཤེས་མི་དགོས། ངོས་རྩ་ནས་མེད་ཟེར་ན། ངོས་གཅིག་ཡོད་པ་ཡིན་ན་ཡང་ངོས་དེ་གང་ལས་ན་ཆུང་བ་ཡིན་འདུག་ཅིག་རེད་འགྲོ་དགོས་རེད་བ། སེམས་ཙམ་པ་ཁོ་རང་རང་བྱེད་ཀྱི་ནི་ཤེས་པའི་བདག་ཉིད་ལ་ཁས་ལེན་པ་ཡིན་ཙང་དེ་དྲག་ན། ཤེས་པའི་བདག་ཉིད། ནང་ཤེས་པའི་བདག་ཉིད་ལ་ཁས་ལེན་པ་ཡིན་ཙང་ཤེས་པ་ལ་ཆེ་ཆུང་གི་ཚད་དང་། ཨ་ནི། སྦོམ་པོ་དང་ཕྲ་མོ་དང་དེ་འདྲ་ཚད་ཡ་ཡོད་མ་རེད་པ། ཤེས་པའི་བདག་ཉིད། དེ་ཤེས་པའི་བདག་ཉིད་ཡིན་ཟེར་ན་དེ་ཤེས་པ་ཁོ་ན་རང་ངོ་བོ་ཅིག་ཁས་ལེན་པ་ཡིན་ན། ད་མདོ་སྡེ་པ་གིས་ཤེས་པའི་བདག་ཉིད་མ་ཡིན་པ། ཤེས་པ་ལ་མ་ལྟོས་པ་ཅིག་ཕྱི་རོལ་གྱི་དོན་ངོ་མ་དེ་ཁོ་རང་ག་རེ་ཡིན་ནའི་བེམ་པོ་གིས་བསྡུས་པ་ཅིག་ཡོད་དགོས་ཡིན་ས་དེ་ལ་ད་ཡང་ན་ནི་རྡོག་རྡོག་ཡོད་ན་ནི་གྲུ་བཞི་དེ་ཡང་ན་ནི་དེ་འདྲ་རྣམ་པ་སྣ་ཚོགས་ཅིག་ཡོད་དགོས། གཡས་སུ་བཀུག་པ་དེ་འདྲ་ཅིག་ཡོད་དགོས་དགོས་རེད་སེམས་ཚོད། ཁྱེད་རང་གི་སེམས་ཚོད་པ་ལ་དེ་འདྲ་ཁས་ལེན་གྱི་མེད་པའི་བཟོ་ལྟ་རེད། དེ་འདྲ་ཅིག་ལ་མ་གཏོགས་ན་ཁོ་གཉིས་པོ་དེ་ད་ཚོ་ཕར་གཏོང་ཡ་དེ་ཚུར་བཟོ་གི་མི་རེད། དེ་སེམས་ཚོད་པ་གཏོང་གི་གཏོང་དགོས་རེད། སེམས་ཚོད་པ་ཁོ་རང་རང་ལ་ལོག་རེ་བཞག་བྱས་པ་ཡིན་ན། ཨང་ཕྲ་རགས་དེ་ག་འདྲ་ཞིག་ཁས་ལེན་དགོས་རེད། ཁོ་རང་གིས་སྟོང་པའི་རིགས་པ་དེ་ཁོ་རང་ལས་བཟོ་གི་མ་རེད་པས་ཟེར་ན་ཕལ་ཆེར། མདོ་སྡེ་པ་ནང་བཞིན་བྱས་ན་ད་རགས་པ་ཡི་རྡུལ་གཅིག་ཁས་ལེན་པ་ཡིན་ན་དེ་འདྲ་ཞིག་བཟོ་གི་རེད། ད་ནང་ཤེས་པའི་བདག་ཉིད་ལ་ཁས་ལེན་པ་ཡིན་ན། ནང་ཤེས་པའི་བདག་ཉིད་ལ་ཁས་ལེན་པ་ཡིན་ན་ཤེས་པ་ལ་ཆེ་ཆུང་ཚད་ཟེར་ཡ་མེད། གོ་ས་གནས་མ་ནོར་གྱི་ཐ་སྙད་གང་ཡོད་མ་རེད། སེམས་ཙམ་པ་ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་ཟེར་ནི་དེ། ཕལ་ཆེར་ཤེས་པའི་བདག་ཉིད་ཟེར་ང་ཚོ་རེ་ཟུང་ལས་ལྷག་དབང་དུ་ཕྱིན་བྱས་མ་གཏོགས་ཤེས་པའི་བདག་ཉིད་ཡིན་ཟེར་དེ་ཁོ་ལ་ཕར་ཚུར་གོ་ས་མེད་པའི་ཡུལ་གྱི་བཞག་པ་མེད། ཅེས་བཀའ་འགོ་མེད་པ་དེ་དག་ཡིད་ཆེས་ཁུལ་བ། ཡིན། དེ་ནི། ཨོ་དེ་མ་ཞུ་བར་སེམས་ཙམ་པ། དེ་ག་རེ་ཟེར་ན་སྤྱོད་འཇུག་ནང་ལ་བཞེད་ཡ་དེ་སེམས་ཙམ་པ་རང་ལུགས་ལ་ཚུར་བསྒྲིགས་འདུག་མ། འདི་ནི་ག་རེ་ཟེར། སེམས་ཅན་དམྱལ་བའི་ཚུལ་བཤད་དང་། སེམས་ཀྱི་ད་ཅི་ལས་བྱུང་ཟེར་ཞིག་འདུག་མ། ད་སེམས་ཅན་དམྱལ་བའི་ཚུལ་བཤད་ལ་སོགས་པ་ཚང་མ་ཐམས་ཅད་གང་ལ་ཤེས་པའི་བདག་ཉིད་ཀྱི་གཟུགས་ཀྱི་ཡིན་ས་རང་གི་ལས་སྣང་གིས་གྲུབ་པ་དེ་ཡིན། དེ་ཡིན་ས་ཕྱི་རོལ་གྱི་གོ་ས་གནས་པའི་ཡུལ་གྱི་མ་རེད་ཟེར་བ། ཕྱི་རོལ་གོ་ས་གནས་པའི་ཡུལ་གྱི་ཡིན་ན་ནི། ཨ་ནི་དང་པོ་ནི་ཁོ་གྲ་སྒྲིག་བྱས་ནས་བཞག་བཞག་དེ་ཕྱིན། མེ་དེ་མ་ཡོང་གོང་ནས་ལས་མེ་དེ་ཡོང་ས་དེ་གང་ག་གྲ་སྒྲིག་བྱས་ནས་བཞག་ནས་ད་མེ་དེ་གཞི་ནས་དེ་ནས་མ་ཟད་ཨ་ནི་ཁོ་ལ་འདུག་གི་གཏོང་དགོས། དེ་འདྲ་ཅིག་ཡོད་དགོས་པ་ལས་དེ་འདྲ་རྩ་བ་ནས་ཡོད་མ་རེད། དེ་ཡོད་པ་ཡིན་ན་དམྱལ་བའི་ལས་འགན་དེ་ཚོ་ལས་ཁོ་རང་ཚོ་ལས་ཡང་འདུག་གི་གཏོང་མཁན་གྱི་སེམས་དམྱལ་བའི་སེམས་ཅན་ཅིག་ཡོད་དགོས་ཤིག་གི་རེད། ད་དེ་ཤེས་པའི་བདག་ཉིད་དུ་གྲུབ་ཟེར་ཏེ་རང་གི་ལས་ཀྱི་སྣང་བ་དེ་རང་ཉིད་དེ་སླེབས་པ་དང་མཉམ་དུ་བྱས་ནས་ཁོ་ཚུར་དེ་ཡང་ གྲོལ་བཞག་པ་རེད་ཟེར་དུས་དེ་ལ་ལས་ཀྱི་སྣང་བ་རང་ཡིན་པས་ཟེར། ད་ཤེས་པའི་བདག་ཉིད་དུ་གྱུར་པའི་དཀར་པོ་གཉིས་པོ་དེ་ཤེས་པ་ཁོ་རང་གི་ལས་སྣང་གི་དབང་གིས་བྱུང་བ་ཅིག་རེད། དེ་དཀར་པོ་ཡིན་གོ་ཐུབ་པ་ཡིན། དེ་ཟེར་ནས་ཤེས་པའི་བདག་ཉིད་ཡིན་པའི་ཕྱིར་ཟེར་ན་དེ་མ་ཁྱབ། ག་དུས་ག་རེ་ཟེར་བ་ཡིན་ན། ཁ་སང་ང་བྲིས་བཞག་ཤེས་ཀྱི་བ། ཨོ་ད་ང་དེ་འདྲ་ཅིག་བྲིས་བཞག་སྲིད་ཚོགས་པའི་ལོ་ལ་ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་ཟེར་མཁན་དེ་ཁས་ལེན་ཚུལ་དེ་དེ་འདྲ་དེ་འདྲ་ཅིག་མེད་འགྲོ་ཟེར་གྱི། དེ་མ་གཏོགས་ཞེས་པ། སྲིད་ཚོགས་པ་ཁོ་རང་གིས་དོན་གྱི་སྤྱི་ཆ་རྒྱབ་པ་ན་སྲིད་ཚོགས་པ་རང་བཟོ་རེད་བ། སྲིད་ཚོགས་པ་རང་བཟོ་ཡིན་ཙང་ད་རྡུལ་ཕྲ་རབ་ཅིག་སྐྱེས་ལས་བཞག་དེ་ལ་ཕྱོགས་བཞི་དང་ལྟེ་བ་གཉིས་པོ་དེ་ལ་རྡུལ་དྲུག་བཞག་པ་ཡིན་ན། ད་ཁོ་ཤར་ལ་རིག་པའི་ཆ་ནུབ་ལ་རིག་པའི་ཆ་དེ་འདྲ་ཅིག་ཤེས་ཀྱི་ཡོད་དགོས་རེད། གལ་སྲིད་ཁོ་རྡུལ་ཕྲ་རབ་དྲུག་མཉམ་དུ་བཞག་པ་ཡིན་ནའི་ཕྲ་རབ་གཅིག་གོ་ས་མ་གཏོགས་གནས་མི་ཐུབ་པ་ཡིན་ན་ནི་ག་ཚོད་བསགས་པ་ཡིན་ནའི་ཕྱིར་འགྲོ་ཡ་མེད་པ་ཞིག་ཆགས་ཀྱི་རེད། ཕྱིར་འགྲོ་ཡ་དེ་ག་རེ་རེད་ཟེར་ན་ཁོ་ཕན་ཚུན་འཕྲད་པ་ལ་བརྟེན་ནས་ནི་གོང་བུ་ཆགས་པ་རེད། ཕན་ཚུན་འཕྲད་པ་ལ་བརྟེན་ནས་གོང་བུ་ཅིག་ཆགས་པ་རེད། དེ་དེ་འདྲ་ཡིན་གྱི་མི་ཟེར་ན་ལ་དཔག་ཚད་དེ་གཅིག་བཞག་གོ་གཅིག་གཏོང་གཅིག་བཞག་གོ་གཅིག་གཏོང་ཡ་ར་མང་པོ་ཅིག་བཏང་བཞག་དང་ནི་ཐག་ཆོད་ཐག་ཆོད་ནི། འདི་ག་ས་དུས་མཐའི་སྐད་ཅིག་མ་དང་ཕྲ་རགས་གཉིས་པོ་དེ་ཕྲ་རགས་100་དེ་ཕྲ་རགས་གཉིས་པོ་དེ་ནི་ཆེ་ཆུང་གཅིག་པ་ཡིན་མིན་ཟེར་གཅིག་གཏོང་དགོས་དེ་ཡིན་གཅིག་ལ་གཅིག་རེད། ཕྲ་རགས་100་ཕྲ་རགས་རེད་པ། ཕྲ་རགས་གཉིས་ཕྲ་རགས་རེད་ཟེར་གི་རེད། ཕྲ་རགས་གཉིས་ཕྲ་རགས་རེད་མ་རེད། ཕྲ་རགས་ཡིན་ན་ཕྲ་རགས་དེ་རང་ལས་བྱུང་བ་རྡུལ་མེད་པ་དེ་ལ་ཕྲ་རགས་ཟེར་བ། དེ་ས་ཕྲ་རགས་100་ནི་ཕྲ་རགས་གཅིག་གི་གོ་ས་ན་ཕྲ་རགས་100་ཤོང་བ་ད་ཟེར་ན་ག་རེ་ཟེར། དེ་མི་ཤོང་ཟེར་བ། དེ་མི་ཤོང་བ་ཡིན་ན་ཕྲ་རགས་100་དེ་ཕྲ་རགས་གཅིག་པུ་དེ་ལ་ནི་ཆེ་ཆུང་གི་ཁྱད་པར་ཡོད་པ་ད་ཟེར་ན། གོ་ས་ནི་གཅིག་ཤོང་ལ་གཅིག་མི་ཤོང་དེ་ཁོ་ཆེ་ཆུང་ཡོད་ད་རེད། ཆེ་ཆུང་ཡོད་ད་རེད་ནི་གཅིག་ཤོང་ས་དེ། རེད་དེ་རེད་པ། དེ་རེད་དེ། བྱས་ཙང་ཕྲ་རགས་བརྒྱ་གཅིག་གོ་ས་ནས་ཕྲ་རགས་100་ཨ་ཤོང་ཟེར་ན་མི་ཤོང་ཟེར་བ་དེ། ཕྲ་རགས་100་མི་ཤོང་ཟེར་ཕྲ་རགས་100་དེ་ཕྲ་རགས་གཅིག་ལས་ཆེ་བ་ད་ཟེར། ཨ་ནི་གཅིག་གི་གོ་ས་ནས་མི་ཤོང་ཞེས། ཆེ་ཆུང་གཅིག་པ་ཡིན་ན་གཅིག་གོ་ས་ནས་ཁོ་གཉིས་ཀ་ཤོང་དགོས་ཞེས། དེ་འདྲའི་ཡིན་གྱི་མི་ཟེར་དེ་འདྲ་ཞིག་གཏོང་འགྲོ། དེ་ཡིན་ན་དུས་མཐའི་སྐད་ཅིག་མ་100་ཅིག་ཐུབ་པ་དེ་ཡིན་ཟེར་ན། དུས་མཐའི་སྐད་ཅིག་མ་གཅིག་མ་ཡིན་པ་དང་ཟེར་ཅིག་གཏོང་འགྲོ། དུས་མཐའི་སྐད་ཅིག་མ་གི་ཕྲ་རགས་གཉིས་པོ་དེ་ང་ཚོ་གཅིག་པ་གཅིག་རྐྱང་ཅིག་གཏོང་ཆོག་དེ་ཕྲ་རགས་ཟེར་དེ་མི་ཤེས། ད་ནི་མི་གཅིག་གོ་ས་ནས་མི་100་ཤོང་ཟེར་ན་འགྲིག་མ་རེད། དེ་ནི་ཤོང་དེ་ག་རེ་ཟེར་ན་ཁོ་གཉིས་ལ་མང་ཉུང་ཡོད་ཟེར་ད་བྱེད། མི་100་དེ་མི་གཅིག་བསྡད་ས་གོ་ས་ནས་མི་ཤོང་དེ་ཁོ་མི་100་མང་པོ་ཆགས་འགྲོ་དགོས་རེད་པ་དེ། ཆེན་པོ་ཆགས་འགྲོ་ཡོད་ཟེར་དེ་བྱེད། ཕྲ་རགས་100་ཕྲ་རགས་གཅིག་ལས་ཆེ་པོ་མ་ཡིན་ཟེར་བ་ཚང་མ་ནི་ཤོང་ཁུལ་ལ་ཅིག་བྱེད། རྟོག་པས་བཏགས་ཚོད་ཀྱི་དོན་གཏན་ཚིགས་ཡིན་ན་དང་པོ་ཡང་རྟོག་པ་ཙམ་གྱིས་ད་དེ་འདྲ་ཡོང་གི་རེད་དེ། འབྲས་རྟགས་སྤྱིར་སྤྱི་དོན་བྱེད་ཀྱི་ཡིན་ན་དེ་དུས་ལ་ཆེ་མི་ཡོད་དེ་དུ་བ་ཡོད་པའི་ཕྱིར་ན་དེ་རྐྱང་རྐྱང་མ་རེད་པ། ད་ང་ཚོ་ད་ལྟ་ལུང་དོན་གྱི་རྟགས་དང་ལུང་དོན་གྱི་རྟགས་ཟེར་ལུང་དོན་རྟགས་བཞི་པོ་དེ་འབྲས་རྟགས་རེད་པ། དེ་ཡི་ཕྱོགས་ཆོས་དང་རྗེས་ཁྱབ་ལ་སོགས་པ་དེ་ཚོ་འགྲོ་དུས་ཁོ་ལ་རང་བཞིན་གྱི་རྟགས་ལ་མཐོང་རྒྱུ་འདྲ་ཅིག་རེད། རང་བཞིན་རྟགས་མ་བཀོད་ན་དེ་དག་གིས་ནི་ཚུལ་གསུམ་འགྲུབ་ཀྱི་མི་འདུག་ཚུལ་གསུམ་འགྲུབ་ཀྱི་མི་འདུག་དེ་ས་རང་བཞིན་རྟགས་མེད་ན་ནི་འབྲས་རྟགས་ཀྱི་གཙོ་བོ་དེ་དག་མེད་པ་ཆགས་འགྲོ་གི་དོན་གྱི་འབྲས་རྟགས། ད་ལྟ་ཧ་ལ་དུས་ཚོད་ལ་ཅི་མེད་དུ་ཡོད་པའི་ཕྱིར་ཟེར་དེ་དཔེ་ཙམ་གྱིས་བཀོད་རེད་པ་དེ། དེ་ཙམ་གྱིས་རང་ད་ཁོ་མངོན་སུམ་གྱིས་གྲུབ་ཐུབ་ཀྱི་རེད་དེ། དེ་ཙམ་གྱིས་མ་ཡིན་པ་རང་བཞིན་གྱི་རྟགས་ག་ཚད་འབྲས་རྟགས་ཡིན་པ་དེ་འདྲ་ཚད་མ་པ་ལ་གྲགས་པའི་རང་མཚན་ཟེར་མཁན་དེ་དང་། ཡང་ད་ལྟ་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་མཁན་དེ་ཁོ་གཉིས་གཅིག་པ་གཅིག་རྐྱང་ཆགས་འགྲོ། འོ་དེ་མ་འགལ་བའི་ཆེད་ད། ཏག་ཏག་ཅིག་བཟོ་དགོས། ད་དེ་ཡང་ན་དེ་ཁས་ལེན་ནས་བཅུ་པོ་དེ་ལ་ཡང་ག་འདྲ་རེ་བྱེད་ཟེར་དགོས། ཡང་ན་བཅུ་པོ་དེ་ཁས་ལེན་ཡིག་ཆ་ཡིན་ན་ཚོ་ཡིན་ན་རང་ཉིད་སྙིང་རྗེ་ནས་དེ་ཁས་ལེན་བྱས་ནས་ད་ལྟ་དེ་དོན་དམ་པར་གྲུབ་པ། རྟོག་པ་ལ་གྲུབ་པ་མ་ཡིན་པ་ལ་ལོག་པར་སྣང་བ་དེ་དོན་དམ་པར་གྲུབ་པ་མ། དོན་དམ་པར་གྲུབ་པ་བཀག་པ་ན་ཟེར་བ་དེ་སུས་འཇགས་དགོས་ནི་རེད། གནས་སྐབས་དོན་དམ་པར་གྲུབ་པ་སུས་འཇགས་ནི། རང་གི་མཚན་ཉིད་ཀྱིས་གྲུབ་ཟེར་རང་གི་མཚན་ཉིད་ཀྱིས་གྲུབ་པ་བཀག་ནི། དོན་དམ་པར་གྲུབ་པ་བཀག་ནི། ཁོ་གཉིས་དེ་ཁག་ཁག་ཡིན། དེ་ཡིན་ཙང་ཚད་མ་པ་ལ་གྲགས་པའི་རང་མཚན་ཟེར་དེ། རང་མཚན་དེ་སྤྱི་མཚན་ཟེར་དེ་རེད། རང་གི་མཚན་ཉིད་ཀྱིས་གྲུབ་མ་གྲུབ་ཟེར་དེ། ནི། གཟུགས་རྟོག་པའི་ཤེས་བྱ་རང་གི་མཚན་ཉིད་ཀྱིས་གྲུབ་མ་གྲུབ་ཟེར་མཁན་དེ་རང་གི་མཚན་ཉིད་ཀྱིས་གྲུབ་ཚུལ་དེ་རེད། ཁོ་གཉིས་ཁག་ཁག་རེད། རང་མཚན་དེ་སྤྱི་མཚན་ཟེར་མཁན་དེ་མ་རེད། ད་ལྟ་རང་མཚན་དེ་སྤྱི་མཚན་ཁོ་རང་རང་བཞག་རེད། རང་མཚན་ཡིན་པ་བཀག་པ་ན་ཟེར་གྱི་ཡོད་རེད། བུམ་པའི་དོན་སྤྱི་རང་མཚན་ཡིན་པ་བཀག་ཟེར་ན་བུམ་པ་ཁོ་རང་རང་མཚན་ཡིན་པ་ཁེགས་འགྲོ་གི་འདུག། བུམ་པ་རང་མཚན་ཡིན་པར་འགྲོ་ཟེར་ན་བུམ་པའི་དོན་སྤྱི་རང་རང་མཚན་ཡིན་པར་འགྲོ་འགྲོ་གི་འདུག་དེ་ཡིན་ཙང་བུམ་པ་ཡིན་ཏེ། ཁ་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 འཇོག་ཤེས་ཀྱི་མི་འདུག་ཟེར་ནས་རང་མཚན་དང་སྤྱི་མཚན་གཉིས་ཁོ་ན་ངོས་འཛིན་བྱས་ཡ། བ་མ་ཡིན་པ་ལས་ལོག་པ་ནི་རང་མཚན་ཡོད་པར་འགྲོ་བ་ནི་རྟོག་པ་ལ་སྤོང་། མ་ཡིན་སྤྱི་མཚན་དངོས་པོ་ཡིན་པ་བཀག་ན་དངོས་པོ་ཡིན་པར་ཁས་ལེན། ཚད་མས་འཇོག་མི་ཤེས་པར་འགྱུར་ཞིང་། དངོས་པོ་ཁས་བླངས་ན་སྤྱི་མཚན་ཡང་དངོས་པོ་ཁས་ལེན་དགོས་པ། ཀུན་རྫོབ་ཏུ་ཡོད་པ་དང་དོན་དམ་དུ་ཡོད་པའི་ཆོས་གཉིས། གཅིག་ཚད་མར་བཟུང་ནས་ཅིག་ཤོས་སུན་འབྱིན་པའི་འགལ་འདུ་འབའ་ཞིག་ཏུ་འགྱུར་བ་དེ། གཞུང་ལུགས་དེ་ཡི་རྟོགས་དཀའ་བའི་གནད་ཀྱི་གཙོ་བོ་དམ་པ་ཡིན་ནོ་ཟེར། འོ་དེ། ད་ལྟ་དེ་ཤིང་དེ་ལ་བལྟ་གི་ཡིན་ན་ཀུན་རྫོབ་དང་དོན་དམ་གཉིས་ལ་སྦྱར་དང་དངོས་པོ་ལ་སྦྱར་དང་། འོ་དེ་བྱས་ཡོད་ས་རང་མཚན་དང་སྤྱི་མཚན་གཉིས་ཁོ་རང་རང་ངོས་འཛིན་བྱས་ཤག་དེ་ས་གོང་དུ་བཤད་པ་དེ་དོན་དམ་བདེན་པ་ཟེར་བ་ཡིན། དོན་དམ་པར་གྲུབ་པ། དོན་དམ་བདེན་པ། བུམ་པའི་དོན་སྤྱི་དོན་དམ་བདེན་པ་ཡིན་པ་བཀག་ཟེར་ན་དེ་ཅི་ཟེར་ན། འོ་ནི་ང་ཚོ་ཡིད་ཆེས་ཟེར་ན་དེ་དེ་དང་མཐུན་པ་ཡོད། ད་ཐ་སྙད་སེམས་བྱུང་དེ་དང་མཐུན་པ་བྱས། དྲང་ངེས་རྣམ་འབྱེད་དེ་དང་མཐུན་ཡོད་མ་རེད། དྲང་ངེས་རྣམ་འབྱེད་ཀྱི་ཁྲོ་བོ་སྐུ་ར་དེ་གི་ནང་ཚན་ཡིག་ཆ་ཏག་ཏག་ཆེ་བྱེད་དགོས། ད་དེ་དེ་བྱས། དེ་བྱས་པ་ད། ཅིག་ཤོས་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་དེ་ཅིག་ཤོས་ཁས་ལེན་ན་ཅིག་ཤོས་ཡང་ནི་ཁས་ལེན། ཅིག་ཤོས་རང་མཚན་གྲུབ་པ་ཁས་ལེན་ན་གཉིས་ཀ་རང་མཚན་གྲུབ་པ་ཁས་ལེན། གཅིག་རང་མཚན་གྲུབ་པ་བཀག་ཟེར་ན་གཉིས་ཀ་རང་མཚན་གྲུབ་པ་བཀག་ནས་ནི་འགལ་འདུ་འབའ་ཞིག་ཏུ་འགྱུར་བ་ཡིན། འགལ་འདུ་འབའ་ཞིག་ཏུ་འགྱུར་བ་དེ་རྟོགས་དཀའ་བའི་གནད་ཀྱི་གཙོ་བོ་དམ་པ་རེད། དེ་མི་སྲིད་པ་རེད། དེ་ཚིག་སྦྱོར་རང་ཚོད་ཅིག་འདིའི་གཞུང་ལུགས་འདི་རྟོགས་དཀའ་བའི་གནད་ཀྱི་གཙོ་བོ་དམ་པའོ། རྟོགས་མི་ཐུབ་པ་དེ་རྟོགས་དཀའ་བའི་གནད་ཀྱི་གཙོ་བོ་ཟེར། འདི་ཉིད་གཞི་གཅིག་གི་དེ་འདིར་རུང་བ་དེ། འདིར་རུང་བ་དེ་གཞུང་ལུགས་འདི་རྟོགས་དཀའ་བའི་གནད་ཀྱི་གཙོ་བོ་དམ་པ་ཡིན་ཟེར་བ་ཞིག་མིན་ན། ཁོ་ནི་ཡིན་པ་དེ་གཞི་གཅིག་དེ་དུ། གཅིག་རང་མཚན་དང་གཅིག་སྤྱི་མཚན་ཡིན་པ་ཁས་ལེན་ཐུབ་པ་དེ། ཁས་ལེན་ཐུབ་པ་དེ། ཁོ་ནི་འགལ་བ་མེད་པ་ཅིག་ནས་གཅིག་རང་མཚན་སུ་ཁས་ལེན་པ་དང་གཅིག་སྤྱི་མཚན་སུ་ཁས་ལེན་ཐུབ་པ་དེ། གཞུང་ལུགས་དེ་རྟོགས་དཀའ་བའི་གནད་ཀྱི་གཙོ་བོ་དམ་པ་ཡིན། འདི་འགལ་འདུ་འབའ་ཞིག་ཏུ་འགྱུར་བ་ཁོ་ན་རང་། གཞུང་ལུགས་དེ་རྟོགས་དཀའ་བའི་གནད་གཙོ་བོ་ཡིན་ཟེར་ན་ཚིག་སྦྱོར་རང་གིས་བྱས་རེད་པ། དེ་འགལ་འདུ་འབའ་ཞིག་ཏུ་འགྱུར་བ་དེ་མི་རང་ས་ལ་ཡོད་རེད་པ། དེ་གང་ག་ལ་ཡོད་རེད། དེ་རྟོགས་དཀའ་བ་ཡིན་ཟེར་ན་གང་ག་ཡིན་དེ་ཡོད་རེད་པ། དེ་ཉིད་མ་རྟོགས་ན་རང་མཚན་རྟོག་པའི་ཡུལ་དུ་ཁས་ལེན། རྟོག་པའི་དངོས་ཡུལ་དུ་ཁས་ལེན་དགོས་རེད་ཟེར་བ། རང་མཚན་རྟོག་པའི་ཡུལ་དུ་ད་ཡོད་རེད་པ། སྒྲ་མི་རྟག་པ་རྟོག་པའི་ཡུལ་ལ་ཡོད་རེད་དེ། རྟོག་པའི་དངོས་ཡུལ་ལ་ཟེར་གྱི་མེད་རེད། རང་མཚན་རྟོག་པའི་དངོས་ཡུལ་དུ་ཁས་ལེན་ན་དེ་ནི་རྟོག་པ་དེ་འདོད་འཇོ་དུ་སོང་ནས། འདོད་འཇོ་དུ་སོང་ནས་ཚད་མ་གཞན་དོན་མེད་པར་འགྱུར་བ་དང་། སྒྲ་དང་རྟགས་ལ་སོགས་པ་སེལ་འཇོག་ཏུ་ཁས་བླངས་ན། འདོད་འཇོ་དུ་ཁས་བླངས་ན་ཚད་མ་གཞན་དོན་མེད་པར་འགྱུར་བའི་ཕྱིར་ཟེར་ཏེ། རང་མཚན་གཅིག་རྟོགས་པ་དེའི་ཚེ་ན། དེའི་སྟེང་དུ་གྲུབ་བདེ་དབྱེར་མེད་ཀྱི་རྫས་གཅིག་དང་རང་མཚན་ཚང་མ་ཐམས་ཅད་ཀུན་ལ་རྟོག་པ་དེ་གིས་རྟོགས་དགོས་ཀྱི་རེད། དེ་ན་སྒྲ་ཡི་སྟེང་གི་བྱས་པ་སྦྱར་བ་དེའི་ཚེ་ན་སྒྲ་བྱས་པ་རྟོགས་པའི་རྟོག་པ་བྱེད་རོགས། སྒྲ་བྱས་པ་རྟོགས་པའི་རྟོག་པ་དེ་འདོད་འཇོ་ཡིན་པ་ཡིན་ན། དེ་འདོད་འཇོ་ཡིན་ན་ག་རེ་ཟེར་ན་སྒྲ་བྱས་པ་རྟོགས་པ་དེའི་ཚེ་ན་སྒྲ་མི་རྟག་པའི་ཚད་མ་དེ་ཉིད་ཀྱིས་རྟོགས་དགོས་ཟེར་བ། རྟོགས་དགོས་ན། སྒྲ་མི་རྟག་རྟོགས་པའི་ཚད་མ་གཞན་དོན་མེད་པ་རེད། སྒྲ་བྱས་པ་རྟོགས་པའི་ཚད་མ་ད་ག་རང་གིས་ད་སྒྲ་ཡི་སྟེང་གི་ཆོས་ཐམས་ཅད་ཀུན་ལ་རྟོགས་ཚར་ཡོད་ཙང་ཚད་མ་གཞན་དོན་མེད་པ་རེད། དེ་འདོད་འཇོ་ཡིན་ན་དེ་འདྲ་ཞིག་ཡོད་དགོས་རེད་ཟེར་དགོས་རེད། ཡང་ན་ཡང་དེ་འཁྲུལ་འགྲོ་དགོས། དཔེར་ན་གསར་པ་མི་ཤེས་དེ་དེ་འདྲ་ཡིན་ན། སྒྲ་འཛིན་དབང་པོ་མངོན་སུམ་ཚད་མ་ཡོད་རེད་བ། སྒྲ་འཛིན་དབང་པོ་མངོན་སུམ་ཚད་མ། སྒྲ་འཛིན་དབང་པོ་མངོན་སུམ་ཚད་མ་དེ་སྒྲ་ཀུན་རྫོབ་ཏུ་ཁས་བླངས་ན་དེ་དག་རང་མཚན་ལ་ཡིན་མ་རེད་པར་འགྲོ་ཚུལ་ནི་རློམ་པ་ཙམ་འབའ་ཞིག་གོ་ཟེར། ད་དེའི་རང་ལུགས་ལ་དེ་འདྲ་ཟེར་བ་མ་རེད། སྒྲ་དང་རྟགས་ལ་སོགས་པ་སེལ་འཇོག་ཏུ་ཁས་ལེན་དགོས་རེད། སྒྲ་དང་རྟགས་ལ་སོགས་པ་སེལ་འཇོག་ཏུ་ཁས་ལེན་ན་སྐྱོན་དེ་ཡོད་རེད་ཟེར་ན་དེ་ཡོད་མ་རེད་བ། ད་གོང་དུ་བཤད་པ་དེ་ཡིན་ན་དེ་འདྲ་སྐྱོན་དེ་འགྲོ་གི་འདུག་ཟེར་བ་རེད་བ། སྒྲ་དང་རྟགས་ལ་སོགས་པ་དེ་ཚོ་སེལ་འཇོག་ཏུ་ཁས་ལེན་པ་ཡིན་ན་དེ་དག་རང་མཚན་ལ་ཡིན་མ་རེད་ད་ཟེར། ད་རང་མཚན་སྦྱར་ཡས་ཀྱི། ག་རེ་ཟེར། རང་མཚན་སྦྱར་མི་ཐུབ། ཁོང་གཉིས་དབྱེ་བ་སོ་སོ་ནས་མ་ཕྱེ་བ་ཡིན་ན་སྒྲ་དང་རྟགས་ལ་སོགས་པ་སེལ་འཇོག་ཁས་ལེན་དབང་དུ་བཏང་ནས་དེ་ལ་བརྟེན་ནས་རང་མཚན་སྦྱར་ཐུབ་མ་རེད། སྦྱར་ཚུལ་ནི་རློམ་པ་ཙམ་ཞིག་གོ། ལོག་རྟོག་ནི་འབྱུང་བར་འགྱུར། མདོར་ན་རྟོག་པས་བཏགས་ཙམ་གྱི་ཆོས་ལ་ཚད་མས་གཞལ་བྱ་སྐྱོན་མེད་རང་མཚན་དུ་ཚུགས་པར་འགྱུར་མི་ཤེས་ན། སྤྱིར་ལུགས་དམ་པ་དེའི་གནད་ལེགས་པར་རྟོགས་པ་མི་སྲིད་ཀྱི། རྟོག་པས་བཏགས་ཙམ་གྱི་ཆོས་ལ་ཚད་མས་གཞལ་བྱ་སྐྱོན་མེད་རང་མཚན་ཚུགས་པར་འགྱུར་མི་ཤེས་ན་ཟེར་ན་དེ་ག་རེ་ཟེར་ད། རྟོག་པས་བཏགས་ཙམ་གྱི་ཆོས་ལ་ཚད་མས་གཞལ་བྱ། རྟོག་པས་བཏགས་ཙམ་གྱི་ཆོས་ཡིན་ན་ཡང་ནི་ཚད་མས་གཞལ་བྱ་ཡིན་པ། ཚད་མས་གཞལ་བྱ་ལ་གྲུབ་ཐུབ་པ། རང་མཚན་དུ་མཚུངས་པ་ཟེར་ཏེ། རང་མཚན་དུ་མཚུངས་ཡ་ཡོད་མ་རེད། རྟོག་པས་བཏགས་ཙམ་ཡིན་ན་རང་མཚན་དུ་མཚུངས་ཡ་ཡོད་མ་རེད། རང་མཚན་ཚད་མས་གཞལ་བྱ་ཡིན་པ་དེ་ཁོ་རང་ཚད་མས་གཞལ་བྱ་ཡིན་ཟེར་ཏེ་མཚུངས་སུ་གོ་ལ། ད་དེ་འགྱུར་མི་ཤེས་ན། སྤྱིར་ལུགས་དམ་པ་དེ་ཡི་ནི། ལེགས་པར་རྟོགས་པ་མི་སྲིད་ཅེས་ཟེར། ད་རང་མཚན་མ་ཡིན་ཀྱང་ཚད་མས་གྲུབ་པ་ཅིག་ཁས་ལེན་མི་ཤེས་ན་ཟེར་གྱི་ཡིན་པ་རེད། ད་རང་མཚན་མེད་ཀྱང་སྤྱི་མཚན་ཚད་མའི་ཡུལ་དུ་ཁས་ལེན་དགོས་ཀྱི་རེད། དེ་ཚད་མའི་ཡུལ་དུ་ཁས་མི་ཤེས་ན་ལུགས་དེ་ཡི་ནི་རྟོགས་པ་མི་སྲིད་རེད། ཁྱབ་པ་དེ་གསུངས་པ་ནང་བཞིན་འདུག་དེ་ནས་སློབ་དཔོན་བློ་གྲོས་བརྟན་པ་གིས་ད་ག་རང་བཤད་བཞག་དེ་ཡིན་ཙང་སློབ་དཔོན་དེ་གསུམ་གྱིས་ཡང་ད་ག་བཤད་ཚུལ་དེ་ལ་ལྟ་གི་ཡིན་ན་སེམས་ཙམ་པའི་ལུགས་ལ་ཡང་ད་ག་རང་རེད། རང་གི་སེམས་ཉིད་ཅིག་མ་གྲུབ་ན་དེ་ནི་མེད་དགོས་ཀྱི་རེད། ད་ལྟ་དེ་ རང་བཞིན་གྱིས་ཟེར་དེ་ཐུན་མོང་མ་ཡིན་པའི་རང་མཚན་ཡིན། རང་མཚན་གཞལ་ཡས་དེ་ཡིན་ནི་རེད། ཀུན་མཁྱེན་རྣམ་པ་རང་བཞིན་གྱིས་ཞེས་གསུངས་སོ། རང་བཞིན་གྱིས་ཞེས་བྱ་བ་ནི་ཁྱད་ཆོས་དང་ཐུན་མོང་།